ག་རེ་ཟེར། དངོས་དང་ཧ་ཅང་ཐལ་བ་སྤོང་བ་ཟེར་བ། ཡ། དེ་རིང་ཏོག་ཙམ་འགྲིག་ལག་མ་སོང་། དགེ་རྒན་རྣམ་པ་ཚོ་འཕྲིན་བཅོལ་བཏང་ག་ཕེབས་ཤོག་གསུངས་བསྡད་འདུག་ད་གིན། ད་ལྟ་སྐད་མཚམས་མ་གཏོགས་ཧ་གོ་མ་སོང་། ད་ནི། དགེ་རྒན་འཕྲིན་ལས་ཕེབས་མི་འདུག་ཨོ་ཡ། ད་ངས་ཏོག་ཙམ་འགྲིག་མ་སོང་ཙང་ད་འདི་ང་རང་ཚོ་དོན་དག་ཡང་ཉི་མ་རེ་རེ་བཞིན་དུ་ལྷག་སོང་དུས་གོང་ལ་ད་ཚར་མ་ཚར་བྱས་ཡོང་གི་འདུག་བ། ཁྱེད་རྣམ་པའི་གཞུང་དེ་མང་པོ་རེད། གཞུང་མང་ན་ཡང་གནད་འགག་མེད་ས་གཅིག་འདུག་བ། ང་ཚོ་འདི་ནང་ནས་མར་ཀློག་འགྲོ་དུས་གོང་ལ་ཁོ་གནད་འགག་གནད་འགག་གནད་འགག་དེ་ཚོ་ཚུར་ལེན་བྱས། འདུག་བྱས་ནས་ཕྱིན་དུས་གོང་ལ་ཡང་ཏོག་ཙམ་མར་འགྲོ་ཐུབ་ཀྱི་རེད་ལ། རྒན་པ་རྣམ་པ་ཚོས་དཔེ་ཀློག་མང་ཙམ་བརྒྱབ་ཐུབ་ཀྱི་རེད། དཔེ་ཀློག་གི་ཐོག་ནས་མར་ད་ག་ཚོད་སྟོབས་འདྲ་པོ་དེ་ཡོད་རེད་བ། གཞན་རྣམ་འགྲེལ་དེ་རྩོད་དུས་གོང་ལ་ང་ཚོ་མ་གི་འགྲེལ་པ་སྟོད་སྨད་ཀྱི་བཟོ་འདྲ་པོ་དེ་འདྲའི་ལོ་ཟླ་བ་གཅིག་ལ་རྩོད་བྱས་ཏེ་ཤོག་གུ་ལྔ་དྲུག་ཅིག་འཐམ་བསྡད་དུས་གོང་ལ་ད་རུང་ཡང་ཚ་ལ་མ་ཚ་ལ་བྱེད་བསྡད་ཡ་དེ་འདྲའི་ད་རྣམ་འགྲེལ་དེ་དཔེ་མཁྲེགས་པོ་འདུག་བ། དེ་ཡིན་ན་ད་འདི་བོ་དེ་འདི་ཚོ་ཏོག་ཙམ་དྲག་གི་རེད་དྲན་གྱི་འདུག་གནད་འགག་ཆེ་ས་ཆེ་ས་དེ་ཚོ་གཟིགས་བྱས་ནས་མར་འདུག་བྱས་ནས་དཔེ་ཀློག་རྒྱག་ནས་ཕེབས་ན། ད་ད་ལོ་སྤྱིར་བཏང་གསུང་ཆོས་དང་དེ་འདྲའི་གི་ཐོག་ནས་ང་རང་ཚོ་དཔེ་ཁྲིད་ཆ་ནས་བཤད་ན་ད་ལོ་དེ་ཉི་མ་རྟག་པར་རེ་ཞིག་ཡག་ཐག་ཆོད་འགྲོ་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་རེད་དེ། རྣམ་པ་ཚོ་རྩོད་ཡག་དང་དེ་ཚོའི་གི་ཐོག་ལ་ཏོག་ཙམ་ཅིག་དཀའ་ངལ་འཕྲད་སོང་སྟེ། ད་ཡིན་ན་ཡང་ཁོ་གལ་ཆེ་ཆུང་བྱེད་དུས་གོང་ལ་ཡ་ཧ་ཅང་གལ་ཆེན་པོ་རེད། ད་ལྟ་འདི་འདྲའི་གི་གསུང་ཆོས་ད་དུས་ཚོད་གཅིག་ལས་མ་གཏོགས་རག་ཡ་ཁག་པོ་ཞེ་དྲག་རེད། ཁག་པོ་ཞེ་དྲག་རེད། འདུག་བྱེད་དུས། དེ་ཡང་ང་ཚོས་སེམས་ཀྱིས་ཆོག་པར་བྱས་ནས། ད་དེ་རིང་ཡང་ང་ཚོ་འདིར་མར་འགྲོ་བཞག་དགོས་བསམ་བསྡད་ཡོད་རེད། ད་གཉིས་པ། འདི་ག་རེ་རེད་ཟེར་ན། གོང་ནས་མར། ཕྱི་རོལ་གྱི་དོན་ཁས་མ་བླངས་པའི་དབང་དུ་བྱས་ནས་ལན་བཏབ་པ་དང་། ཕྱི་རོལ་གྱི་དོན་ཁས་བླངས་པའི་དབང་དུ་བྱས་ནས་ལན་བཏབ་པ་གཉིས་ཀྱི་ནང་ནས། ཕྱི་རོལ་གྱི་དོན་ཁས་བླངས་པའི་དབང་དུ་བྱས་ནས་ལན་བཏབ་པ་ཟེར་ཡ་དེ་རེད། ད་འདི་ལ། ང་ཚོ་གོང་ལ་ཡ། ལན་བཏབ་ས་གི་གནད་དོན་འདྲ་པོ་དེ། ད་མ་མཁྱེན་པ་མི་འདུག་སྟེ། འདི་མཁྱེན་དགོས་ཀྱི་ཡོད་རེད། ལན་བཏབ་ས་གི་གནད་དོན་དེ། དཔེར་ན། འདུག་ཟེར་བ། སྔོ་སེར་སྐར་མ་སོགས་སུ་སྣང་བའི་དབང་བློ་ཆོས་ཅན། གཅིག་གི་རང་བཞིན་དུ་མི་འཐད་པར་སྣ་ཚོགས་སུ་སྣང་བའི་ཕྱིར། གཅིག་གི་རང་བཞིན་དུ་མི་འཐད་པར་ཐལ། སྣ་ཚོགས་སུ་སྣང་བའི་ཕྱིར་དུ་གསུངས་ཡོང་དུས། སྔོ་སེར་སྐར་མ་སོགས་སུ་སྣང་བའི་དབང་བློ་དེ། ག་རེ་ཟེར་ན། བློ་མ་འཁྲུལ་བའི་རྫས་དེ་ཉིད་ཕྱི་རོལ་གྱི་དོན་གཅིག་དང་སྣ་ཚོགས་གང་དུ་ཡང་སྣང་བ་མི་འཐད་པ་ཡིན་ཙང་། རྟགས་མ་གྲུབ་ཀྱི་ལན་འདེབས་མཁན་དེ་རེད། ཕྱི་རོལ་དེ་འདྲའི་དབང་བློ་དེ། སྔོ་སེར་སྐར་མ་སྣ་ཚོགས་སུ་སྣང་བའི་ཕྱིར་ལབ་ཡོང་དུས། དབང་བློ་ཁོ་རང་སྣ་ཚོགས་སུ་སྣང་བ་མ་རེད། སྔོ་སེར་སྐར་མ་དེ་དག་རང་རང་གི་ངོས་ནས་རྡུལ་ཕྲན་ཕྲ་མོ་བསགས་བྱས་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་རེད་ལབ་ནས་ལན་རྒྱག་སྟངས་གཅིག་རྟགས་མ་གྲུབ་ཀྱི་ལན་རྒྱག་སྟངས་གཅིག་དེ་འདྲ་བ་དེ་སྔོ་སེར་སྐར་མ་སྣ་ཚོགས་སུ་སྣང་བ་རེད་དང་། ཡིན་ན་ཡང་དེ་སྣ་ཚོགས་སུ་སྣང་བའི་བློ་ཁོ་རང་སྔོ་སེར་སྐར་མ་སོགས་སུ་སྣང་བ་རེད། ནང་ཤེས་པའི་བདག་ཉིད་ཙམ་དེ་ཕྱི་རོལ་གྱི་ང་རང་ཚོའི་གཟུགས་སོགས་སུ་སྣང་བ་དེ་དག་ཐམས་ཅད་ནང་ཤེས་པ་ཙམ་གྱིས་སྣང་བ་རེད། ཡིན་ན་ཡང་དེ་ལ་གཅིག་གི་རང་བཞིན་དུ་མི་འཐད་པས་མ་ཁྱབ་ཟེར་ནས་ལན་རྒྱག་སྟངས་གཉིས་ཀྱི་ནང་ནས་ད་ལན་དང་པོ་རྒྱབ་སྟངས། རྟགས་མ་གྲུབ་ཀྱི་ལན་རྒྱག་སྟངས་དེ་མར་གསལ་བཤད་བྱས་ཡོང་དུས། དོན་ཁས་བླངས་པའི་དབང་དུ་བྱས་ནས་ལན་བཏབ་སྟངས་དེ་ལ་དངོས་དང་ཧ་ཅང་ཐལ་བ་སྤངས་པ་གཉིས་བྱས། ད་དང་པོ་དེ། ཤེས་པ་གཅིག་ལ་སྔོ་སེར་སོགས་སྣ་ཚོགས་པ་གཟུང་དོན་དུ་བྱེད་པའི་ཤེས་པའི་ཁྱད་པར་ཁྲ་འཛིན་དབང་ཤེས་མ་འཁྲུལ་བ་ཆོས་ཅན། རང་ལས་རྫས་གཞན་པའི་སྔོ་སེར་སྐར་མ་སོགས་སུ་སྣང་བ་ལ་བརྟེན་ཅིང་། སྔོ་སེར་སྐར་མ་སྣ་ཚོགས་སུ་སྣང་བ་དེར་མེད་དེ། དེ་ལྟར་ཡོད་ན་ཁྱོད་ཀྱིས་ཆ་གཅིག་རང་འཛིན་ཤེས་པ་མ་འཁྲུལ་བའི་ཡན་གར་དུ་མཐོང་དགོས་པ་ལ་དེ་ལྟར་མཐོང་ནུས་པ་མ་ཡིན་པའི་ཕྱིར་གསུངས་བཞག་ད་འདི་ཏོག་ཙམ་ཅིག་མཁྲེགས་པོ་འདྲ་པོ་དེ་འདྲའི་ཚིག་དེ་འོ་འདུག་སེ་འདུག་འདིའི་རྩ་བ་བཤད་ན། ཤེས་པ་སྔོ་སོགས་སྣ་ཚོགས་པ། ཤེས་པའི་ཁྱད་པར་གཞན་རྟེན་མེད། གཞན་རྟེན་མེད། མཐོང་ནུས་མ་ཡིན་དེ་ཡི་ཚེ། རྣམ་དབྱེའི་དོན་ལ་འཇུག་པར་འགྱུར། རེད་པ། ཤེས་གང་ཇི་ལྟར་སྣང་བ་དེ། དེ་ལྟར་ཉིད་དུ་མྱོང་བ་ཡིན། དེ་ལྟར་སེམས་ཀྱི་རྣམ་པ་ནི། སྣ་ཚོགས་གཅིག་གི་ངོ་བོར་འགྱུར། ད་རེག་སོགས་ཟེར་ཡ་དེ་རེད། ད་རུང་དེ་ནི་མ་རེད། རེག་སོགས། རེག་སོགས་གཟུགས་ནི་གཅིག་ཡིན་ན། དེ་བཞིན་རྣམ་དབྱེ་མེད་པར་འགྱུར། ཐ་དད་རྐྱེན་ནི་རྣམ་བསལ་བ། ཐ་དད་མེད་པ་གཞན་མཐོང་མེད། ཕལ་ཆེར་དེ་དག་ཡིན་གྱི་རེད། འདུག་སེ། ད་འདུག་སེ་བྱེད་དུས་འོ་ད་རུང་དེ་ཟིན་འདུག་ད་འདུག་སེ་བྱེད་དུས་ང་ཚོས་འདི་ཁོ་ ཏོག་ཙམ་གོ་ཁག་པོ་རེད། ཤེས་པ་གཅིག་ལ་སྔོ་སེར་སོགས་སྣ་ཚོགས་པ་གཟུང་དོན་དུ་བྱེད་པའི་ཤེས་པའི་ཁྱད་པར་རེད་པ། སྔོ་སེར་སྣ་ཚོགས་པ་གཟུང་དོན་དུ་བྱེད་པ་དེ་ཡོད་ཐག་ཆོད་རེད། དེ་འདྲ་བའི་ཤེས་པའི་ཁྱད་པར་ཁྲ་འཛིན་མིག་ཤེས་ལྟ་བུ་དེ། ཨ་ནི་རང་ལས་རྫས་གཞན་པའི་སྔོ་སེར་དཀར་དམར་སོ་སོར་སྣང་བ་ལ་བརྟེན་ཅིང་གསུངས་དུས་གོང་ལ། ཁོ་རང་ལས་རྫས་གཞན་པ། ཨ་ནི་ཕྱི་རོལ་དོན་དུ་གྲུབ་པའི་སྔོ་སེར་དཀར་དམར་སྣ་ཚོགས་པ་གཟུང་དོན་དུ་བྱེད་པ་ལ་བརྟེན་ཅིང་། ཨ་ནི་སྔོ་སེར་དཀར་དམར་སྣ་ཚོགས་སུ་སྣང་བ་དེར་མེད་དེ་ལབ་དུས་སྔོ་སེར་དཀར་དམར་སྣ་ཚོགས་སུ་སྣང་བ་དེ་ལ་མེད། ག་རེ་རེད་ཟེར་ན་ཤེས་པ་དེ་ཉིད་སྔོ་སེར་དཀར་དམར་སྣ་ཚོགས་སུ་སྣང་བ་དེར་མེད། དེ་ལྟར་ཡོད་ན་ཁྱོད་ཀྱི་ཆ་གཅིག་རང་འཛིན་ཤེས་པ་མ་འཁྲུལ་བའི་ཡན་གར་དུ་མཐོང་དགོས་པ་ལ་དེ་ལྟར་མཐོང་ནུས་པ་མ་ཡིན་པའི་ཕྱིར་གསུངས་དུས་གོང་ལ་འདི་གཙོ་བོ་དེ། དབང་ཤེས་མ་འཁྲུལ་བ་གཅིག་དེ། ཨ་ནི་ཆ་གཉིས་སུ་མཐོང་བ་དེ་ཡོད་མ་རེད། གལ་སྲིད་དབང་ཤེས་མ་འཁྲུལ་བ་གཅིག་དེ་ཆ་གཉིས་སུ་སྣང་བ་དེ་འདྲའི་ཨ་ནི་གཟུང་བ་དང་འཛིན་པ་གཉིས་ཀ་གི་སྣང་བ་དེ་ལྟར་དེ་ཡིན་པ་ཡིན་ན། ཨ་ནི་རང་འཛིན། དེ་ལྟར་སྣང་བའི་རང་རིག་མངོན་སུམ་གྱིས་མཐོང་དགོས་པ་ལས་དེ་མཐོང་ནུས་པ་མ་རེད། མཐོང་མི་འདུག་འོ་ན་ཁྲ་བོ་ལ་ཆ་འདི་སྔོན་པོའོ་གཞན་ཆ་གཞན་སེར་པོའོ་ཞེས་སོགས་ཀྱི་རྣམ་དབྱེ་མཐོང་བ་དང་འགལ་ལོ་ཞེ་ན། དེ་འདྲའི་རྣམ་དབྱེ་བྱེད་པ་དེ་ཡི་ཚེ་དབང་ཤེས་མ་འཁྲུལ་བ་ཉིད། ཕྱི་རོལ་གྱི་སྔོ་སེར་སོགས་སྣ་ཚོགས་སུ་སྣང་བ་ལ་དེ་འདྲའི་རྣམ་དབྱེ་དོན་མཐུན་འཇུག་པ་མ་ཡིན་པར་ཐལ། དེ་འདྲའི་རྣམ་དབྱེ་ཕྱི་རོལ་གྱི་དོན་ལ་འཇུག་པར་འགྱུར་བ་ཙམ་ཡིན་པའི་ཕྱིར་གསུངས། འདུག་སེ་བྱེད་དུས། དབང་ཤེས་མ་འཁྲུལ་བ་གཅིག་ཉིད་ཕྱི་རོལ་གྱི་སྔོ་སེར་སྣ་ཚོགས་སུ་སྣང་གི་རེད་ལབ་ན་དེ་འདྲ་བའི་ཨ་ནི་རྣམ་དབྱེ་བྱེད་ཐུབ་ཀྱི་མ་རེད། དབང་ཤེས་མ་འཁྲུལ་བ་གཅིག་ཉིད་ནང་ཤེས་པ་དང་ཕྱི་རོལ་གྱི་གཟུང་དོན་གཉིས་ཀ་ལ་ཡོང་ཡ་དེ་ཡོད་མ་རེད། དེ་འདྲའི་རྣམ་དབྱེ་ཕྱི་རོལ་གྱི་དོན་ལ་འཇུག་པར་འགྱུར་བ་ཙམ་ཡིན་པའི་ཕྱིར། ད་དེ་དེ་འདྲའི་རྣམ་དབྱེ་བྱས་ན་ཨ་ནི་ཡུལ་ཕྱི་རོལ་དང་ཨ་ནི་ནང་གི་ཤེས་པ་གཉིས་སོ་སོའི་གི་ཁྱད་པར་བྱས་ནས་འཇུག་དགོས་པ་ཅིག་མ་གཏོགས་དེ་འདྲའི་སོ་སོ་མ་ཕྱེ་བ་བྱས་ནས་ཤེས་པའི་རྫས་གཅིག་ཉིད་ཤར་སྟངས་དེ་ཡོད་མ་རེད་ཟེར་དེ་འདྲས་གསུང་གི་ཡོད་ས་རེད་དྲན་གྱི་འདུག་ད་འདི་ལ་དོན་བསྡུ་རྒྱག་ཡོང་དུས་འདི་གོ་བདེ་བོ་རེད། ཕྱི་རོལ་དོན་ཁས་ལེན་ན་དབང་ཤེས་མ་འཁྲུལ་བ་ལ་ཕྱི་རོལ་གྱི་དོན་སྣང་ཞེས་བྱ་ཡི། དབང་ཤེས་དེ་ཉིད་ཕྱི་རོལ་གྱི་དོན་དུ་སྣང་ངོ་ཞེས་ཁས་མ་བླང་ངོ་ཟེར་དེ་རེད། ནང་དོན་དེ་རེད། གོང་དེ། བྱས་ཙང་ལན་བརྒྱབ་ཡོང་དུས་གོང་ལ། སྔོ་སེར་དཀར་དམར་སྣ་ཚོགས་སུ་སྣང་བའི་དབང་བློ་མ་འཁྲུལ་བ་དེ། སྔོ་སེར་དཀར་དམར་སྣ་ཚོགས་སུ་སྣང་བ་ཡིན་དེ་ལབ་གི་མེད། དབང་ཤེས་མ་འཁྲུལ་བ་ད་ག་རང་སྔོ་སེར་དཀར་དམར་སྣ་ཚོགས་སུ་སྣང་བ་ཡིན་ཟེར་ལབ་ན། ཨ་ནི་ཤེས་པའི་ཆ་གཅིག་ཉིད། ཨ་ནི་ནང་དང་གཟུང་བའི་ཕྱི་རོལ་གྱི་གཟུང་བ་གཉིས་ཀའི་གི་གཉིས་སུ་ཕྱེ་དགོས་པ་ཡིན་ཙང་། དེ་ཨ་ནི་རང་རིག་མངོན་སུམ་ལ་སོགས་པ་དེ་འདྲའི་གི་ཨ་ནི་ཚད་མས་གྲུབ་ཡ་ཞིག་རེད་མི་འདུག་ཤེས་པ་གཅིག་ཆ་གཉིས་སུ་ཕྱེ་སོང་ན་དེ་ལ་ཡང་རང་རིག་མངོན་སུམ་གྱི་ཚད་མས་གི་དེ་ལྟར་གྲུབ་དགོས་ཀྱི་རེད། ཡིན་ན་ཡང་ད་ལྟ་འདིའི་སྐབས་སུ་འདུག་བྱས་ཡོང་དུས། མདོ་སྡེ་པ་ལྟ་བུའི་ལུགས་ལ། དབང་ཤེས་ལ་སྔོན་པོ་སྣང་ཟེར་གྱི་རེད་མ་གཏོགས་དབང་ཤེས་དེ་ཉིད་སྔོན་པོ་སྣང་སྔོན་པོར་སྣང་འོ་འདུག་སེ་ལབ་ཀྱི་མ་རེད་ད་འདུག་གསུང་གི་ཡོད་རེད་པ། དེས་ན་སྔར་གྱི་རྩོད་པ་དེ་ལ་དབང་ཤེས་གཅིག་ཉིད་ཕྱི་རོལ་གྱི་དོན་སྣ་ཚོགས་སུ་སྣང་བ་རྟགས་མ་གྲུབ་པའི་ལན་འདེབས་པ་ཡིན་ནོ་ཞེས་འདུག་སེ་བྱས། དབང་ཤེས་གང་ལ་ཇི་ལྟར་ཕྱི་རོལ་སྣ་ཚོགས་སུ་སྣང་བ་དེ་ཆོས་ཅན། ཕྱི་རོལ་དོན་མ་ཡིན་ཏེ། ཁྱོད་ལ་ཇི་ལྟར་སྣང་བ་དེ་ལྟར་ཉིད་དུ་རང་རིག་མངོན་སུམ་གྱིས་དངོས་སུ་མྱོང་བ་ཡིན་པའི་ཕྱིར། ད་འདི་གོ་མ་གོ་དཔེ་ཁག་པོ་འདུག་ད་རྣམ་པ་ཚོས་ག་ལེ་ག་ལེ་དགོངས་པ་བཞེས་རེད་པ། དབང་ཤེས་གང་ལ་ཕྱི་རོལ་སྣ་ཚོགས་སུ་སྣང་བ་དེ་ལ་སྤྱིར་བཏང་སྣང་ཚུལ་རྣམ་པ་ཟེར་ཡ་རེད་པ། དབང་ཤེས་ཀྱི་སྣང་བ་རྣམ་པ་དེ་ལ་ཡུལ་གྱི་རྣམ་པ་དང་ཡུལ་ཅན་གྱི་རྣམ་པ་གཉིས་ཡོད་རེད། ཡུལ་གྱི་རྣམ་པ་དེ་ལ་ཨ་ནི་ཁོ་ཡུལ་ཕྱི་རོལ་གྱི་གཟུགས་དེ་རེད། ད་མདོ་སྡེ་པ་ལྟ་བུའི་ལུགས་ལ་བཤད་ན། ཡུལ་ཅན་གྱི་རྣམ་པ་དེ་ལ་གཟུང་རྣམ་ཟེར་གྱི་རེད། དེ་ཤེས་པ་ཁོ་རང་རེད། དེ་འདྲ་བའི་ཤེས་པ་ཁོ་རང་གཟུང་རྣམ་ལ་བཞག་པ་ཡིན་ན། ཨ་ནི་ཕྱི་རོལ་གྱི་དོན་མ་ཡིན་ཏེ་ཇི་ལྟར་སྣང་བ་དེ་ལྟར་ཉིད་དུ་རང་རིག་མངོན་སུམ་གྱིས་དངོས་སུ་མྱོང་བ་ཡིན་པའི་ཕྱིར་ཟེར་ལབ་དུས་གོང་ལ་ཏག་ཏག་ཁོ་ནི་ཕྱི་རོལ་གྱི་དོན་མ་རེད། ནང་གི་ཤེས་པ་རེད། དེ་ནང་གི་ཤེས་པ་ཡིན་པ་དེ་རང་ཉིད་རང་རིག་མངོན་སུམ་གྱིས་དངོས་སུ་མྱོང་གི་འདུག་ཟེར་ལབ་ན་འགྲིག་པ་ཅིག་རེད། དེ་འདྲའི་མ་ལབ་པ་བྱས་སྔོ་འཛིན་མིག་ཤེས་ལ་སྣང་བ་དེ་ཉིད་ཨ་ནི་རང་རིག་མངོན་སུམ་གྱིས་མྱོང་གི་འདུག་ཟེར། ཕྱི་རོལ་གྱི་དོན་མ་ཡིན་ཏེ་རང་རིག་མངོན་སུམ་གྱིས་དངོས་སུ་ཉམས་སུ་མྱོང་བའི་ཟེར་ན་དེ་ཁྱད་མཚར་ཞེ་པོ་ཅིག་ཆགས་ཀྱི་རེད། རེད་པ། དཔེར་ན་སྔོ་འཛིན་མིག་ཤེས་ལ་སྔོན་པོར་སྣང་བ་དེ་སྔོན་པོ་རེད་ཟེར་གྱི་ཡོད་རེད། ག་རེ་རེད་ཟེར་ལབ་ན་རྟོག་མེད་ཀྱི་ཤེས་པ་ལ་རང་མཚན་སྣང་བ་རང་མཚན་ཡིན་དུས་གོང་ལ་རང་མཚན་གང་ཡིན་ན་རྟོག་མེད་ཀྱི་ཤེས་པ་ཁོ་རང་དཔེ་བཞག་ན་རང་རིག་མངོན་སུམ་ལ་སྣང་བ་ཤེས་པ་ཡིན་པ་དང་སྔོ་འཛིན་མིག་ཤེས་ལ་སྣང་བ་སྔོན་པོ་ཡིན་པ་དང་སེར་འཛིན་མིག་ཤེས་ལ་སྣང་བ་སེར་པོ་ཡིན་པ་དེ་ཡིན་དགོས་ཀྱི་རེད། དེ་ཡིན་ཙང་ད་ལྟ་དེ་ལ་ཡ་དེ་འདྲའི་གི་སྣང་བ་དེ་ཨ་ནི་རྣམ་པ་གཟུང་རྣམ་ལ་བྱས་ན་འགྲིག་པ་རེད་མ་གཏོགས་གཞན་རང་རིག་མངོན་སུམ་གྱིས་དངོས་སུ་ཉམས་སུ་མྱོང་བ་ཡིན་པའི་དངོས་སུ་མྱོང་བ་ཡིན་པའི་ཟེར་དུས་ཁག་པོ་ཞེ་དྲག་རེད། སྔོན་པོ་དངོས་སུ་མྱོང་ཟེར་ན་ཁག་པོ་ཞེ་དྲག་རེད། ཡིན་ན་ཡང་སྔོན་པོ་རྟོགས་ཟེར་བསྡད་མཁན་ཡོད་རེད། མང་པོ་ཡོད་རེད། དེ་ལྟར་ཁྲ་འཛིན་དབང་པོའི་སེམས་ལ། སྔོ་སེར་སོགས་རྣམ་པ་སྣ་ཚོགས་སྣང་བའི་རྣམ་པ་དེ་དག་ཆོས་ཅན། ཆོས་སྣ་ཚོགས་ཡིན་པས་ཁྲ་འཛིན་དབང་ཤེས་རྫས་དུ་མར་ཐལ་བའི་སྐྱོན་མེད་དེ། ཆོས་ཁྲ་འཛིན་དབང་ཤེས་གཅིག་གི་ངོ་བོ་དྲི་ལྡན་རྫས་གཅིག་ཏུ་འགྱུར་བའི་ཕྱིར། ད་དེ་ཕལ་ཆེར་རྣམ་པ་གཟུང་རྣམ་ལ་ཟེར་གྱི་ཡོད་རེད། གཟུང་རྣམ་དེ་ཕྱི་རོལ་གྱི་དོན་མ་རེད། དེ་ཁྲ་འཛིན་དབང་ཤེས་ཁོ་རང་རྫས་དུ་མར་ཐལ་བའི་སྐྱོན་ཡང་ཡོད་མ་རེད། དེ་འདྲ་ཁྲ་འཛིན་དབང་ཤེས་གཅིག་གི་ངོ་བོར་དྲི་ལྡན་རྫས་གཅིག་ཏུ་ཡོད་པའི་ཕྱིར་ཏེ། ད་འདི་དཔེ་བཞག་ན་ང་རང་ཚོ་དེ་འདྲ་ཆགས་ཀྱི་རེད་པ། སྣ་ཚོགས་གཉིས་མེད་པ། སྣ་ཚོགས་གཉིས་མེད་པའི་འགྲོ་སྟངས་འདི་ག་རེ་རེད་ཟེར་ལབ་དུས་གོང་ལ། ཡུལ་ལ་ཁྲ་ཙམ་གྱི་རྣམ་པ་བལྟས་ན་ཡང་རྣམ་པ་རྣམ་ལྡན་དུ་མི་འདོད། རྣམ་པ་གཅིག་ཡིན། གཟུང་རྣམ་གྱི་རྣམ་པ་གཅིག་ཡིན། ཡུལ་ཅན་ལ་ཨ་ནི་སོ་སོ་སྔོན་པོ་ལ་སོགས་པ་སོ་སོ་ཡོད། དེ་ཡིན་པ་སོང་ཙང་ཨ་ནི་སྣ་ཚོགས་གཉིས་མེད་ཀྱི་ལུགས་ལྟ་བུ་བྱས་བྱས་ཁྲ་འཛིན་དབང་ཤེས་གཅིག་གི་ངོ་བོ་ལ་དྲི་ལྡན་རྫས་གཅིག་ཏུ་འགྱུར་རོ་ཟེར་འདུག་ཟེར། གལ་ཏེ་ཤེས་པའི་སྣ་ཚོགས་རྫས་གཅིག་ལ་འདུ་བ་ལྟར་རས་ལ་སོགས་པའི་ཁ་དོག་གི་གཟུགས་སྣ་ཚོགས་པ་ཡན་ལག་ཅན་ཆ་མེད་གཅིག་ལ་འདུ་བ་ཡིན་ནོ་ཞེ་ན། རེད། ཤེས་པའི་རྣམ་པ་སྣ་ཚོགས་པ་དེ་རྫས་གཅིག་ལ་འདུ་བ་ད་གོང་དུ་བཤད་པ་ནང་བཞིན། རས་ལ་སོགས་པའི་ཁ་དོག་གི་གཟུགས་སྣ་ཚོགས་པ་ཡན་ལག་ཅན་ཆ་མེད་གཅིག་ལ་འདུ་བ་ཡིན་ནོ་ཞེ་ན། རེད། རས་ཀྱི་ཁ་དོག་ལ་སོགས་པ་དེ་ཚོ་སྣ་ཚོགས་པ་དེ་ཚོ། ཡན་ལག་གི་ཅན་རེད། ད་འདི་ག་འདྲས་ལབ་དགོས་གོ་ན། ད་ལྟ་འདི་ག་རེ་ཟ། བྱེ་བྲག་པ་ལ་སོགས་པ་ད་དེ་ཚོའི་གི་འདོད་ཚུལ་དེ། ཡན་ལག་ཅན་དོན་གཞན་ཁས་ལེན་མཁན་དེ་གི་ལུགས་ལ་ཡ། ཡན་ལག་ཅན་ཆ་མེད་གཅིག་ལ་འདུ་བ་ཡིན་ནོ་ཞེ་ན། འོ་ན་ཤེས་པའི་སྣ་ཚོགས་དེ་བཞིན་དུ། རས་ལ་སོགས་པའི་ཁ་དོག་རྣམས་ཀྱང་ཡ་བྲལ་དུ་རྣམ་དབྱེ་བྱར་མེད་པར་འགྱུར་བར་ཐལ། དེ་དག་ཡན་ལག་ཅན་ཆ་མེད་གཅིག་ལ་འདུ་བའི་ཕྱིར། ཆ་མེད་ཀྱི་གཅིག་ཡིན་ན་ཆ་ཤས་ཕྱེ་ནས་ཡ་བྲལ་དུ་རྣམ་པ་དབྱེ་རྒྱུ་ཡོད་མ་རེད། སོ་སོར་དབྱེ་བ་ཡན་ལག་ལ་ཡིན་ནོ་ཞེ་ན། འོ་རེད། ཡན་ལག་ཅན་ལ་དབྱེ་བ་མ་རེད། ཡན་ལག་ཅན་ཆ་མེད་རེད། ཡན་ལག་ལ་སོ་སོར་དབྱེ་རྒྱུ་ཡོད་རེད་ཞེ་ན། རེད། ད་འདི་ག་རེ་རེད་ཟེར་ན། སྤྱིར་བཏང་ཡན་ལག་ཅན་ཆ་མེད་དེ་ག་འདྲ་ཞིག་ཁས་ལེན་དགོས་རེད་ཟེར་ན། ཡན་ལག་སོ་སོ་སྔོ་སེར་དཀར་དམར་ལ་སོགས་པ་ཡོད་དུས་གོང་ལ། དེ་དག་ལ་ཁ་དོག་ཁ་དོག་འོ་སྙམ་པའི་ཨ་ནི་ཡན་ལག་ཅན་གྱི་བློ་སྐྱེ་བ་ལ། ཡན་ལག་ཅན་འཛིན་པའི་བློ་སྐྱེ་བ་ལ། ཡིན་གཅིག་མིན་གཅིག་དེ་དག་ལ་ཁྱབ་བྱེད་དུ་འཇུག་པའི་ཡན་ལག་ཅན་ཆ་མེད་ཅིག་དགོས་ཀྱི་རེད་ཟེར་དེ་ཡ། ད་དེ་འདྲས་ཅིག་ཡོད་རེད་པ། ཁོང་ཚོ་དེ་འདྲ་དེ་བྱེ་བྲག་པའི་ལུགས་དེ་ལ། འདུག་སེ་བྱས་ཡོང་དུས་ཡན་ལག་ཅན་ཆ་མེད་ཡིན། ཡན་ལག་སོ་སོ་དབྱེ་རྒྱུ་ཡོད། འདུག་སེ་ལབ་ཡོང་དུས་གོང་ལ། ཐ་དད་པ་ཅན་གྱི་ཡན་ལག་གི་སྔོ་སོགས་རྣམ་པ་གསལ་བའི་ཆ་ཐ་དད་མེད་པའི་ཡན་ལག་ཅན་དོན་གཞན་པའི་ཁྲ་བོ་མེད་པར་ཐལ། དེ་ལྟར་ཡོད་ན་མངོན་སུམ་གྱིས་མཐོང་དགོས་པ་ལ་མཐོང་བ་མེད་པའི་ཕྱིར། ཡན་ལག་ཅན་ཆ་མེད་གཅིག་ཨ་ནི། དཔེར་ན། སྔོ་སེར་ལ་སོགས་པ་ཡན་ལག་སོ་སོ་ནས་ཡོད་པ་ལ། དེ་ལ་ཡང་ཨ་ནི། ཁྲ་བོ་འཛིན་པའི་དབང་ཤེས་སྐྱེད་པར་བྱེད་པའི་ཨ་ནི། ཡན་ལག་ཅན་གྱི་ཆ་མེད་པའི་ཁྲ་བོ་ཅིག་ཡོད་པ་ཡིན་ན་མངོན་སུམ་དུ་མཐོང་དགོས་པ་ལས་མཐོང་བ་མི་འདུག་འདུག་བྱེད་དུས། རས་སོགས་གཟུགས་ནི་གཅིག་ཡིན་ན། ཡན་ལག་ཅན་ཆ་མེད་གཅིག་ཡིན་ན་དེ་བཞིན་རྣམ་དབྱེ་མེད་པར་འགྱུར། ཐ་དད་ཅན་ནི་རྣམ་གསལ་བ། ཐ་དད་མེད་པ་གཞན་མཐོང་མེད། རེད་པ། ཐ་དད་ཅན་གྱི་ཡན་ལག་གི་སྔོ་སོགས་རྣམ་པར་གསལ་ན། ཨ་ནི་ཐ་དད་མེད་པའི་ཡན་ལག་ཅན་གྱི་དོན་གཞན་ཨ་ནི་མཐོང་ཡ་ཡོད་མ་རེད། འདུག་སེ། ད་དེའི་འོག་ལ་གལ་ཏེ་དབང་པོ་ལ་སོགས་བཞིན་ཟེར་ས་དེ་ནི་མ་ཡིན་པ་རེད་པ། འོ་རེད་ཤག་ད་འདི་ལ་ཧ་ཅང་ཐལ་བ་སྤོང་བ། ཡན་ལག་ཅན་དོན་གཞན་མེད་ན་དབང་ཤེས་ཀྱིས་རྡུལ་ཕྲན་འཛིན་དགོས་པར་འགྱུར་ལ། ད་ཁོང་ཚོའི་བསམ་བློ་དེ་ངོ་མ་དེ་དེ་འདྲས་ཞིག་རེད་ཤག་ད་དེ་རྣམ་པ་ཚོས་དུས་སྐབས་བྱུང་ན། རྒྱལ་ས་ག་ས་མཁས་གྲུབ་ཐམས་ཅད་མཁྱེན་པའི་ཀྲི་ཤན་གྱི་སྐབས་ལ་ད་ལྟ་ཡན་ལག་ཅན་དོན་གཞན་གྱི་འགྲོ་སྟངས་དེ་ཕྱི་རོལ་པ་ཁོ་རང་ཚོས་འདོད་པ་དེ་ཤོག་ངོས་ཁ་ཤས་ཤིག་བྱས་ནས་གང་ལ་གང་འཚམ་ཞིག་གསུངས་འདུག་བ། ད་དེ་རེད། དེ་ནི་ད་རུང་སྦྱངས་པ་ཡག་པོ་བྱུང་ན་ཕྱི་རོལ་པའི་སྐོར་དེ། ད་ལྟ་དེ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་རྡོ་རྗེའི་གྲུབ་མཐའ་ཆེན་མོ་གི་དུས་ཚོད་ཀྱི་ནང་ལ་ཅིག་སྦྱངས་ན་ཡག་པོ་ཞེ་དྲག་འདུག་ཡིན་ན་ཡང་ང་ཚོ་སོ་སོའི་གི་ཅིག་སྤྱིར་བཏང་བླ་མའི་ཁྱད་པར་ཡིན་ས་རེད། དེ་མཁན་ཟུར་རིན་པོ་ཆེ་དེ་ཞེ་དྲག་གི་ད་དུས་ཚོད་གལ་ད་གལ་ཆེ་ས་ཆེ་ས་ཁ་ཤས་ཀྱི་ཅིག་ཕྱི་རོལ་པའི་འདོད་པ་གསུང་ཡ་འདྲ་དེ་འདྲ་མ་གཏོགས་ཧ་ལམ་ཕྱི་རོལ་པའི་འདོད་པ་གི་ཐོག་ལ་ཡ་དོ་སྣང་མཛད་གི་མ་རེད། སྐུ་ཆོས་ལྡན་རིན་པོ་ཆེ་ཕྱི་རོལ་པའི་འདོད་པ་གི་ཐོག་ལ་དོ་སྣང་བྱས་དེ་བྱས་བྱས་ཏེ་དགག་པ་མཛད་བཞག་གི་འདུག་བ། ཨ་ནི། སྔས་མ་མི་གི་ལེའུ་དང་པོའི་གི་མཇུག་གི་རིགས་ཤེས་ཀྱི་ཁ་ཐུག་འདི་མ། ཁོང་ཚོ་ཁ་ཤས་ཅིག་གིས་ཅིག་དྲི་བ་འདྲ་པོ་དྲིས། ད་ག་རང་མ་ཅིག་རྩོད་ཡག་གི་དེ་རྩིས་བཞག་དུས་གོང་ལ། ཨ་ནི་ལྟ་བ་ངན་པ་དེ་ལ་ཡ་ཞེ་དྲག་གོམས་པ་བྱེད་གི་མ་བསྡད་ན་ཡག་པོ་ཡོད་རེད་གསུངས། དེ་འདྲ་གསུངས་ཡོང་གི་ཡོད་རེད་བ། དེ་ག་རེ་རེད་ཟེར་ལབ་ན་བག་ཆགས་བཞག་འགྲོ་གི་རེད་གསུངས་བསྡད་ཀྱི་འདུག་བ། ང་ཚོས་ལྟ་བ་ངན་པ་དེ་བློ་ལ་བཟུང་བྱས། ཨ་ནི་ཕྱི་རོལ་པའི་ལུགས་གཞི་བཞག་ཟེར་ནས་རྟགས་གསལ་བཏང་ཡོང་དུས་གོང་ལ་ཨ་ནི་གཅིག་གིས་ཕྱི་རོལ་པ་ཡིན་ཤག་ཤག་འདྲ་བོ་བྱས་བྱས། ཨ་ནི་ནམ་མཁའ་སྒྲ་དེ་ནམ་མཁའི་ཡོན་ཏན་ཡིན་པ་འདྲ་གཏོང་ཟེར་ལབ་བྱས་དུས་ཅི་ནས་སེམས་ནས་བསམ་ནས་སྡོད་དུས་གོང་ལ་ལྟ་བ་ངན་པའི་བག་ཆགས་བཞག་འགྲོ་གི་རེད། དེ་འདྲ་གསུང་ཡ་ད་དེ་འདྲ་གི་ཅིག་འདུག་བ། ང་ཚོ་དེ་འདྲ་རེད་ཤག་དཔེར་ན་སྒོ་མང་གྲྭ་ཚང་དེ་ཚོའི་གི་ གྲྭ་པ་རྣམ་པ་ཚོས་ཀྱི་ཡང་ཁོ་གྲུབ་མཐའ་ཆེན་པོ་དང་དེ་འདྲའི་གི་ཁོ་ཤན་ལ་བྱེད་ཀྱི་གྲུབ་མཐའ་ཆེན་པོ་དེ་ཚོའི་གི་ནང་དེ་གནད་འགག་ཞེ་པོ་འདུག་ད་དངོས་གནས་འདུག་གནད་འགག་འདུག་ཡིན་ན་ཡང་སོ་སོའི་གི་སེམས་ཀྱི་ནང་ལ་དེ་ཞེ་དྲག་ཅིག་གི་མཐར་ཐུག་གི་འགྲོ་དོན་ཡིན་པའི་གི་གནད་འགག་ཡིན་པའི་བཟོ་འདྲ་ཅིག་མཐོང་གི་མེད་པ་ཡིན་ཙང་རྒྱལ་བ་དགེ་འདུན་གྲུབ་པའི་གི་ད་ལྟ་རིགས་རྒྱན་གྱི་ནང་དེ་མང་པོ་ལྟ་གི་ཡོད་རེད་བ། མང་པོ་མ་ལྟ་ན་ཐབས་མེད་པ་རེད། སྒོ་མང་གྲྭ་ཚང་དང་འདི་ཚོའི་གི་གྲྭ་ཚང་སོ་སོའི་གི་དུ་དམ་བཅའ་དེ་མང་པོ་ཚུད་ཡོང་དུས་གོང་ལ་ཨ་ནི་དེའི་སྐབས་ལ་མགོ་བུ་ཡ་ཅིག་ལབ་དགོས་ཀྱི་ཡོད་རེད་བ། བྱས་ཙང་ད་མགོ་བུ་ཡ་ཅིག་ཡིན་བསམ་པའི་ཐོག་ནས་སྦྱང་གི་ཡོད་བ། དེ་ནས་ཡང་ལམ་སང་བརྗེད་འགྲོ་གི་འདུག་བ། དེ་བློ་ལ་བདེ་གི་མི་འདུག་བ། ཨ་ནི་ཡང་ཁ་འདྲ་ཅིག་གསོས་བཞག་དུས་གོང་ལ་ཉི་མ་ཁ་ཤས་ཅིག་ལ་ཡ་དེ་ཁོ་དེ་ཏོག་ཙམ་ཅིག་དྲོད་འདྲ་ཅིག་སླེབས་ཡོང་གི་རེད་བ། དེ་ཨ་ནི་ཉི་མ་ཁ་ཤས་ཅིག་ནས་ཡང་བརྗེད་འགྲོ་གི་འདུག་བ། དེ་བཞིན་རྣམ་པ་ཚོས་ཡང་ཏོག་ཙམ་དོ་སྣང་མཛད་ན་གྲུབ་མཐའ་ཆེན་པོ་འདི་ཚོ་ལ་དོ་སྣང་མཛད་ཅིག་སྒོ་མང་གྲྭ་ཚང་གི་གྲྭ་པ་འདི་ཚོས་ཀྱི་ཅིག་ཐོག་ལ་ཅིག་བཏང་ཡོང་དུས་གོང་ལ་དཔེ་དེ་ནམ་ནམ་དང་ནམ་ཡིན་ན་དེ་རྟགས་གསལ་དེ་དེ་ཁོ་ཕྱི་རོལ་པ་དེ་འདུག་ཅིག་ནས་ཁ་ཅིག་དེ་བླངས་བྱས་རྟགས་གསལ་བཏང་ཡོང་དུས་གོང་དཔེ་དཀའ་ལས་འཕྲད་ཀྱི་ཡོད། ད་འགའ་ཞིག་འགའ་ཞིག་འུ་ཐུག་ཡོང་དུས་གོང་ལ་ཨ་ནི་ཕ་གི་དམ་བཅའ་བཞག་བཞག་དུས་སྒོ་མང་གྲྭ་ཚང་གི་རྟགས་གསལ་གྱི་ཁ་གཏད་ལ་འཁེལ་བསྡད་ཡོད་པ་ཡིན་ན་ཨ་ནི་གང་འཚམ་ཞིག་ལ་རང་ལུགས་ཟེར་ཡ་མི་འདུག་འདོད་པ་ཁྱོན་ནས་བཤད་རྒྱུ་མེད་པ་ལགས་སོ། ཕྱི་རོལ་པ་ཡོད་མ་རེད། ད་ང་རང་གི་འདོད་པ་གང་ཡིན་ཡིན་ད་ད་ད་རེས་ང་རང་གིས་བཤད་གི་ཡིན་ད་ཟེར་ལབ་ཅིག་དེ་ནི་གང་ཧམ་པ་རྐྱང་རྐྱང་རྒྱབ་བྱས་ཆུ་ཚོད་རེ་རེ་ཙམ་བསྐྱལ་བཞག་ཡ་དངོས་གནས་དེ་འདྲ་ཆགས་ཀྱི་ཡོད་པ་རེད་བ། དཀའ་ལས་དཔེ་འཕྲད་ཀྱི་ཡོད་རེད། དུ་བྱེད་དུས་སྒོ་མང་དེ་གྱོང་པོ་ཡོད། རྣམ་པ་ཚོ་ཡི་ཕར་ཚུར་དེ་ཚེ་ཀློག་བྱེད། དེ་ཚོ་གཟབ་གཟབ་ཤེས་ན་ཡག་པོ་འདུག་ད་ང་ཚོ་ནང་བཞིན་བྱས་ན་བྱེད་དགོས་ཡ་མི་འདུག་ད་བླ་མ་རྒན་རིན་པོ་ཆེ་ཁོང་རྣམ་པ་ཚོས་དེ་འདྲའི་འཆར་གཞི་འདྲ་པོ་ཅིག་དེ་འདྲའི་ཆགས་སོང་མ་གཏོགས་ཕྱི་རོལ་པ་ཏོག་ཙམ་སྦྱང་དགོས་ཀྱི་འདུག་བ། འདུག་སེ་རེད། དེ་ནི། དེའི་འོག་དེ་ལ་ཡ། འཛིན་མི་ནུས་པས་རིམ་གྱིས་འཛིན་དགོས་པ་ཧ་ཅང་ཐལ་བར་འགྱུར་རོ་ཞེ་ན། ད་ཁོང་ཚོས་དེ་ཟེར་གོ་བྱས་ཙང་། དཔེར་ན་ང་རང་ཚོ། དངོས་པོ་ལ། སྔོ་སེར་དཀར་དམར་རྫས་ཁོ་རང་སོ་སོ་ནས་ཡོད་བསྡད་པའི་སྐབས་ལ་དེ་རྫས་རེད། ད་དེ་དག་ལ་ཡ་དཔེར་ན། ས་ཆུ་མེ་རླུང་སོ་སོ་ནས་རྡུལ་ཕྲན་སོ་སོའི་ངོ་བོ་ལ་འབྱུང་བ་བཞི་པོ་ཡོད་དུས་གོང་ལ་ཨ་ནི་དེ་རྫས་རེད། འབྱུང་བ་བཞི་པོ་དེ་ལ། ཤེས་བྱའོ་སྙམ་པའི་བློ་སྐྱེ་དགོས་ན་ངེས་པར་དུ་སྤྱི་དོན་གཞན་ལ་བརྟེན་སྐྱེ་དགོས་ཀྱི་རེད། དེ་ག་ནང་བཞིན་ཡན་ལག་ཅན་དཔེར་ན་བུམ་པའི་གི་ཨ་ནི་མཆུ་དང་དེ་ཚོ་ལ་སོགས་པ་དེ་ཚོ་ལ་ཨ་ནི་སོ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 ་ནས་ཡོད་པའི་སྐབས་ལ་དེ་དག་ལ་སོ་སོ་ནས་བློ་སྐྱེ་ཡ་དེ་རྫས་ལ་བརྟེན་ནས་སྐྱེ་གི་རེད། ཡང་དེ་དག་ལ་བུམ་པའོ་སྙམ་པའི་ཨ་ནི་སྤྱི་འཛིན་གྱི་རྟོག་པ་སྐྱེ་ཡོང་དུས་ངེས་པར་དུ་དེ་དག་གི་སྟེང་དུ་ཡན་ལག་ཅན་ཆ་མེད་ཀྱི་ཨ་ནི་གཅིག་གི་རང་བཞིན་དེ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད། དེ་གལ་སྲིད་དེ་ལ་བརྟེན་ནས་སྤྱི་འཛིན་གྱི་བློ་སྐྱེ་གི་མེད་ན་ད་ཏན་ཏན་དབང་ཤེས་ཀྱི་རྡུལ་ཕྲན་སོ་སོ་ནས་འཛིན་གྱི་བློ་དེ་སྐྱེ་དགོས་ཀྱི་རེད་མ་གཏོགས་དེ་འདྲའི་བློ་སྐྱེ་བ་ཞེས་པའི་རྒྱུ་ཡོད་མ་རེད། བློ་རྒྱུ་དྲག་འགྲོ་གི་རེད། འོ་འདུག་སེ་བྱས་ནས་གསུང་གི་ཡོད་རེད། དེ་འདྲས་གསུངས་ཡོང་དུས། རྡུལ་ཕྲན་འཛིན་དགོས་པར་འགྱུར་ལ་དེ་ལྟ་ན་བློ་གཅིག་གིས་རྡུལ་ཕྲན་དུ་མ་ཅིག་ཅར་འཛིན་མི་ནུས་པས་རིམ་གྱིས་འཛིན་དགོས་པ་ཧ་ཅང་ཐལ་བར་འགྱུར་རོ་ཞེ་ན་གསུངས་འདུག་རང་ལུགས་ལ་ཚུལ་ཧ་ཅང་ཐལ་བ་བཏང་། ཁྱད་པར་ཅན་དུ་སྐྱེ་བར་འགྱུར་བའི་རྡུལ་ཕྲན་མང་པོ་དག་ཅིག་ཅར་རང་འཛིན་དབང་བློ་ཡི་རྒྱུར་མི་རུང་བ་མ་ཡིན་པར་ཐལ། དེ་ལྟར་འགྱུར་ཡང་འགལ་བ་དག་ནི་ཅི་ཞིག་ཀྱང་ཡོད་པ་མ་ཡིན་པའི་ཕྱིར། འདི་གལ་ཏེ་དབང་པོ་ལ་སོགས་བཞིན་ཁྱད་པར་སྐྱེ་འགྱུར་མང་པོ་དག་ཅིག་ཅར་བློ་ཡི་རྒྱུར་འགྱུར་ཡང་འགལ་བ་དག་ནི་ཅི་ཞིག་ཡོད། ཁྱད་པར་ཅན་དུ་སྐྱེ་བར་གྱུར་པའི་རྡུལ་ཕྲན་མང་པོ་དག་ཅིག་ཅར་རང་འཛིན་དབང་པོའི་བློ་ཡི་རྒྱུར་མི་རུང་བ་མ་རེད། དབང་ཤེས་གཅིག་ལ་རྡུལ་ཕྲན་དུ་མ་ཅིག་ཅར་དུ་སྣང་དུ་རུང་གི་རེད་ལ་སྔོ་སེར་དཀར་དམར་མང་པོ་ཅིག་ཅར་དུ་འཛིན་པ་ལ་ཡ་དེ་ཅིག་ཅར་དུ་ག་རེ་ཟེར་འདི་ལྟ་ཁྲ་འཛིན་དབང་ཤེས་ལྟ་བུ་ཅིག་ཅར་དུ་འཛིན་པ་ལ་འགལ་བ་ཡོད་མ་རེད། མི་རུང་བ་མ་ཡིན་པར་ཐལ། དེ་ལྟར་འགྱུར་ཡང་འགལ་བ་དག་ནི་ཅི་ཞིག་ཀྱང་ཡོད་པ་མ་ཡིན་པའི་ཕྱིར། གལ་ཏེ། དཔེར་ན་དབང་པོ་ལ་སོགས་པ་རྐྱེན་གསུམ་གྱིས་དབང་ཤེས་གཅིག་སྐྱེད་པ་བཞིན་ནམ། རིག་པ་ཅན་པ་ཁྱོད་རང་ཁྱོད་ཡན་ལག་ཅན་མེད་པའི་དབང་པོ་དང་བདག་ཡིད་འཕྲད་པ་ལས་ཤེས་པ་གཅིག་སྐྱེ་བར་འདོད་པ་ལྟར་རོ། ད་དེ་ནང་འགལ་བཏང་གི་ཡོད་རེད། དབང་དོན་དང་བདག་ཡིད་འཕྲད་པ་རེད་པ་རེད་པ། དབང་པོ་དང་བདག་དང་ཡིད་གསུམ་འཕྲད་པ་ལས་ཤེས་པ་གཅིག་སྐྱེ་བ་དེ་ཁྱོད་རང་གིས་ཁས་ལེན་དགོས་ཀྱི་འདུག་སྟེ་དེ་དག་ལ་ཡང་ཐུན་མོང་གི་ཡན་ལག་ཅན་ཆ་མེད་གཅིག་ཡོད་མ་རེད། དེ་ཁྱེད་རང་གི་འདོད་པ་ནང་བཞིན་རེད་ཟེར་ལབ་ཀྱི་གཞན་འདོད་དེ་བཀོད། རང་འདོད་དེའི་སྐབས་སུ་ཡང་དབང་པོ་ལ་སོགས་པ་བདག་རྐྱེན་དམིགས་རྐྱེན་དེ་མ་ཐག་རྐྱེན་གསུམ་གྱིས་དབང་ཤེས་གཅིག་སྐྱེད་པར་ཞེས་རེད་པ། དབང་ཤེས་གཅིག་སྐྱེ་བ་ཤེས་པ་གཅིག་སྐྱེ་བར་འདོད་པ་ལྟར་རོ། དེ་ལྟ་བུ་རྒྱུ་ཡིན་ཡང་གཟུང་དོན་དུ་མི་རུང་ངོ་ཞེ་ན། འོ་དེ་དག་ད་རྒྱུ་ཙམ་རེད་མ་གཏོགས་གཟུང་དོན་ལ་ཡང་གཞི་གཅིག་ཆ་མེད་གཅིག་དེ་འདྲ་གི་གཅིག་མ་གཏོགས་ཡང་མིན་ན་རྡུལ་ཕྲན་ཡན་གར་བ་གཅིག་མ་གཏོགས་ཡོང་ཡ་ཡོད་མ་རེད། འོ་འདུག་སེ་བྱས་ནས་ལབ་པ་ཡིན་ན། དེ་ལ་གཟུགས་ཀྱི་རྡུལ་ཕྲན་དུ་མ་དེ་ནི་ཆོས་ཅན། རང་འཛིན་དབང་པོའི་བློ་དེ་ཡིས་གཟུང་བ་བརྗོད་པ་ལ་འགལ་བ་མེད་དེ། རང་འཛིན་དབང་པོའི་བློ་ནི་གང་གིས་རྣམ་ལྡན་དུ་སྣང་བའི་རྣམ་པ་དེའི་ལག་རྗེས་འཇོག་བྱེད་ཀྱི་ཕྱི་རོལ་ཡིན་པའི་ཕྱིར། འདི་ལ་ཡ། ག་རེ་ཟེར་ན། དེ་ལ་བློ་ནི་གང་དུ་སྣང་དེ་ནི་དེ་ཡིས་གཟུང་བ་བརྗོད། རེད་པས། རེད་པ། རྒྱུ་ཡི་དངོས་པོ་མ་གཏོགས་པ་གཟུང་བ་ཞེས་པ་གཞན་ཅི་ཡང་དེ་འོག་ལ་མ་རེད་པས། རེད། ད་འདི་ག་རེ་གསུང་དགོས་པ་རེད་ཟེར་ལབ་ན་རྡུལ་ཕྲན་དུ་མ། རང་འཛིན་དབང་པོའི་བློ་གཅིག་གིས་གཟུང་དོན་དུ་འགྲོ་བ་ཡ་ལ་འགལ་བ་ཡོད་མ་རེད། ད་ཕྱི་རོལ་དོན་དུ་གྲུབ་པ་འདོད་པའི་ལུགས་རེད་པ། རང་འཛིན་དབང་པོའི་བློ་ནི་གང་གི་རྣམ་ལྡན་དུ་སྣང་བའི་རྡུལ་ཕྲན་དེ་དག་གི་རྣམ་པ་ལྡན་པའི་སྣང་བའི་ལག་རྗེས་འཇོག་བྱེད་ཀྱི་ཕྱི་རོལ་རེད་འགྲོ་བ་ཟེར་ལབ་དུས་གོང་ལ་འདི་ལ་ཡ། དཔེར་ན། བུམ་འཛིན་མིག་ཤེས་ལྟ་བུ་གཅིག་ལ་ཡང་བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲན་སྣང་གི་རེད། རྡུལ་ཕྲན་དེ་དག་དེའི་གཟུང་དོན་ཡང་རེད། རྡུལ་ཕྲན་དེ་དག་དེའི་གཟུང་དོན་ཡིན་པ་ཡིན་ན་ཡང་རྡུལ་ཕྲན་དེ་དག་རེ་རེ་ནི་བུམ་འཛིན་དབང་པོའི་བློ་ཡིས་འཛིན་དགོས་པའི་ངེས་པ་གང་ཡང་ཡོད་མ་རེད། དེའི་རྗེས་སུ་ཡང་ཁྱབ་པར་ཐལ། རང་འདྲའི་རྣམ་པ་དངོས་སུ་གཏོད་པའི་རྒྱུ་ཡི་དངོས་པོ་མ་གཏོགས་པ་གཟུང་བའི་དོན་ཞེས་བྱ་བ་གཞན་ཅི་ཡང་མེད་པའི་ཕྱིར། ད་འདིའི་སྐབས་སུ་བྱས་ཙང་རང་འདྲའི་རྣམ་པ་དངོས་སུ་གཏོད་པའི་རྒྱུ་ཡི་དངོས་པོ་ལ་ཡང་གཟུང་དོན་ཟེར་ནས་ལབ་ཡོང་དུས་གོང་ལ། རྩ་བ་ཁོ་རང་གི་ནང་ལོགས་ལ་ཡང་རྒྱུ་ཡི་དངོས་པོ་མ་གཏོགས་པ་གཟུང་བ་ཞེས་བྱའི་དོན་གཞན་གཟུང་བ་ཞེས་བྱ་གཞན་ཅི་ཡང་མེད། དུ་བྱེད་དུས་འདི། གཟུང་བའི་དོན་ཞེས་བྱ་བ་གཞན་ཅི་ཡང་མེད། རྒྱུ་ཡི་དངོས་པོ་མ་གཏོགས་པ་ཟེར་ཡ་དེ་ཡང་རང་འདྲའི་རྣམ་པ་དངོས་སུ་གཏོད་པའི་རྒྱུ་ཡི་དངོས་པོ་དེ། ག་ཟེར་ན། འདུག་ཟེར་བ་དམིགས་རྐྱེན་དེ། རྣམ་ལྡན་དུ་སྐྱེད་པར་བྱེད་པའི་རྒྱུ། འོ་དེ་ལ་ཡང་ཨ་ནི་དམིགས་རྐྱེན་དང་གཟུང་དོན་གཉིས་ཧ་ལམ་འདྲ་པོ་ཆགས་ཡོང་གི་རེད་བ། ཚར་གཅིག་འཇང་དགུན་ཆོས་འགྲོ་བསྡད་པའི་སྐབས་ཅིག་ལ་ཡ་འབྲུག་པ་གི་གྲྭ་པ་ཅིག་ཕལ་ཆེར་ཁོང་རང་བཀའ་བརྒྱུད་པ་ཡིན་པ་རེད། དེ་ཁོས་རྩ་བ་འདྲ་དེ་འདྲའི་ཞིག་ནས་གནང་གི་འདུག་ག་རྩ་བ་གནང་དུས་གོང་ལ་ང་ཚོས་དེ་མཐོང་ཡོད་མ་རེད་པ། དེ་རྩ་བ་དེ་འདུག་ཟེར་ནས་ཡང་དོ་སྣང་ཞེ་པོ་བྱས་མེད་པའི་སྐབས་ལ་ཡ་ཁོས་ཉི་མ་གཅིག་ང་ཚོ་ཁ་ཤས་ཅིག་ཡོད་དུས་གོང་ལ་རྟགས་གསལ་ཅིག་བཏང་བྱས། རྒྱུ་ཡི་དངོས་པོ་མ་གཏོགས་པ་གཟུང་བ་ཞེས་བྱ་གཞན་ཅི་ཡང་མེད་ཟེར་ལབ་དུས་རྒྱུ་ཡིན་ན་གཟུང་དོན་ཡིན་པས་ཁྱབ་དགོས་རེད་ཟེར་རྟགས་གསལ་ཅིག་བཏང་དུས་གོང་ལ་ལན་མ་ཐེབས་ནས་རྩ་བ་ལ་འགྲེལ་པ་རྒྱབ་མ་ཤེས་ནས་དཔེ་མང་པོ་མྱངས་ཚར་རེད་དེ། རྗེས་མ་འདི་ལྟ་ཡོང་དུས་ཨ་ད་དེ་ཁོ་འགྲེལ་པ་རྒྱབ་ན་དུ་ཞིག་རྒྱབ་དགོས་ཀྱི་འདུག་བ་བསམ་བསམ་འདྲ་པོ་དེ་འདྲ་བྱེད་དུས་རྩ་བ་ལ་ཁོ་རྩ་འགའ་གཏུག་ཡོང་དུས་གོང་ལ་དཀའ་ལས་ཁག་པོ་བཟོ་གི་ཡོད་རེད་ཡ། རྒྱུ་ཡི་དངོས་པོ་མ་གཏོགས་པ་གཟུང་བ་ཞེས་བྱ་གཞན་ཅི་ཡང་མེད་ཟེར་དུས་ད་གཟུང་དོན་ལ་རྒྱུ་ལ་གཟུང་དོན་ཡིན་དགོས་ཀྱི་འདུག་ཟེར་ལབ་དུས་གོང་ལ་དཔེ་རྙོག་དྲ་བཟོ་གི་ཡོད་རེད་བ། ད་འདི་བྱས་ཙང་ང་ཚོས་འདིའི་སྐབས་དེ་ལ་བསམ་བློ་བཏང་དགོས་ཡ་གཅིག་ག་རེ་ཡོད་ཟེར་ལབ་ན། རང་འདྲའི་རྣམ་པ་དངོས་སུ་གཏོད་པའི་རྒྱུ་ཡི་དངོས་པོ་མ་གཏོགས་པ་གཟུང་བ་ཞེས་བྱ་བའི་དོན་ཅི་ཡང་མེད་པའི་ཕྱིར་ཟེར་ལབ་དུས་ཁྱབ་པ་དེ་གི་ཁྱབ་སྒྲུབ་དེ་བྱས་ཡོང་དུས་གོང་ལ། རྣམ་ལྡན་དུ་དངོས་སུ་སྐྱེད་པར་བྱེད་པའི་རྐྱེན་དེ་ལ་གཟུང་དོན་ཟེར་གྱི་འདུག་བ་ཟེར་ལབ་ཡོང་དུས་ད་དེ་ཕལ་ཆེར་ཁོ་ཁས་ལེན་དགོས་པ་ཆགས་ཀྱི་བ་རེད། དེ་ཁྱབ་ཡོང་དུས་གོང་ལ་ང་ཚོ་ལ་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་མཁས་གྲུབ་ཐམས་ཅད་མཁྱེན་པའི་གསུང་གི་ནང་ལ། ཨ་ནི། སྐྲ་ཤད་འཛག་པར་སྣང་བའི་དབང་ཤེས་དང་། མར་མེའི་རྩེ་མོ་ཁྲ་སྒོར་བར་སྣང་བའི་དབང་ཤེས་གཉིས་པོ་དེ་ལ། ཨ་ནི་འཁྲུལ་གཞི་ཡོད་མེད་ཀྱི་ཁྱད་པར་ཡོད་རེད། དེ་ང་ཚོས་ཤེས་དགོས་ཀྱི་རེད་ད། མར་མེའི་རྩེ་མོ་ཁྲ་སྒོར་བར་སྣང་བ་དང་དུང་དཀར་སེར་པོ་སྣང་བ་དང་ཟླ་གཅིག་ཟླ་གཉིས་སུ་སྣང་བ་དེ་ཚོ་ལ་ཡ་འཁྲུལ་གཞིའི་དངོས་པོ་ངེས་པར་དུ་ཡོད་རེད། དཔེར་ན་ཟླ་གཅིག་ཟླ་གཉིས་སུ་སྣང་བ་ལ་འཁྲུལ་གཞི་ཟླ་བ་གཅིག་མེད་ན་རྩ་བ་ཉིད་ནས་ཟླ་གཅིག་ཟླ་གཉིས་སུ་སྣང་གི་མ་རེད། ད་ག་ནང་བཞིན་གངས་རི་སེར་སྔོན་པོར་གངས་རི་དཀར་པོར་སྣང་བ་ལ་དེ་དགོས་ཀྱི་རེད། ད་ག་ནང་བཞིན་གྱི་ག་ས་དགོངས་དག་གངས་རི་སེར་པོ་གངས་རི་སྔོན་པོ་སྣང་བ་ལ་དེ་དགོས་ཀྱི་རེད། ད་ག་ནང་བཞིན་མར་མེའི་རྩེ་མོ་ཁྲ་སྒོར་བར་སྣང་བ་ལ་མར་མེ་ཁོ་རང་གཞི་དེ་ལ་མེད་པ་ཡིན་ན་ངེས་པར་དུ་ཨ་ནི་འཁྲུལ་གཞི་དེ་མེད་ན་འཁྲུལ་གི་མ་རེད། དེ་འདྲ་བ་གཅིག་མཁས་གྲུབ་ཐམས་ཅད་མཁྱེན་པས་འཁྲུལ་གཞི་ལ་ལྟོས་པའི་གི་འཁྲུལ་བ་ཅན་གྱི་དབང་ཤེས་བདུན་བཞག་ཡོད་རེད། དེ་ནས་སྐྲ་ཤད་འཛག་པར་སྣང་བའི་དབང་ཤེས་ལྟ་བུ་ནང་གི་ཨ་ནི་ཁོ་ནད་དང་ཨ་ནི་མིག་ནད་ལིང་ཏོག་ལ་སོགས་པ་དེ་འདྲས་ཀྱི་རབ་རིབ་ཀྱིས་བསླད་པ་ཁོ་ནས་ཕྱི་རོལ་གྱི་ཡུལ་ཁོ་རང་ལ་ཡ་སྐྲ་ཤད་འཛག་པར་སྣང་ཡག་གི་གཞི་གང་ཡང་མེད་པ་ཡིན་ན་ཡང་ཨ་ནི་ཁོ་རང་སྐྲ་ཤད་འཛག་པར་སྣང་ཡོང་ཡག་གི་མིག་ཤེས་ཀྱི་ཨ་ནི་ཤེས་པ་དེ་འདྲས་ཅིག་བཞག་ཡོད་རེད། ད་ག་ནང་བཞིན་གྱི་སྐྲ་ཤད་འཛག་སྣང་གི་དབང་ཤེས་ནང་བཞིན་གྱི་ད་རུང་ཨ་ནི་དཔེར་ན་མིག་ནད་ཀྱིས་བསླད་པའི་གི་ད་དེ་འདྲས་ཀྱི་ཅིག་འཁྲུལ་སྣང་དེ་འདྲས་ཡོད་ཀྱི་རེད། དེ་གཉིས་ལ་འཁྲུལ་བའི་གཞི་ཡོད་མེད་ཀྱི་ཐོག་ནས། གཅིག་ལ་དམིགས་རྐྱེན་ཡོད་པ་དང་གཟུང་དོན་ཡོད་པ་དང་གཅིག་ལ་གཟུང་དོན་མེད་པ་བཤད་ཡོད་རེད། དཔེར་ན་ང་རང་ཚོ་རྩ་བའི་ཁོ་རང་ནང་བཞིན་ན་སྐྲ་སྣང་དོན་མེད་ཅན་ཡིན་ནོ། གཟུང་དོན་མེད་པ་ཅན་བཤད། ད་སྐབས་འགའ་ཞིག་ལ་རྟོག་མེད་ལོག་ཤེས་ཡིན་པའི་ཕྱིར་རྟགས་བཀོད་བྱས་དུས་གོང་ལ་དེ་ང་ཚོ་ཡང་དཀའ་ལས་ཁག་པོ་ཅིག་བཟོ་ཡོང་གི་ཡོད་རེད། རྟོག་མེད་ལོག་ཤེས་ཡིན་ན་ཁྱབ་པ་ཡོད་མ་རེད་པ། མཁས་གྲུབ་ཐམས་ཅད་མཁྱེན་པའི་སྡེ་བདུན་གྱི་ནང་ལ་དེ་གཉིས་ཁྱད་པར་བྱས་ནས་སྐྲ་སྣང་དོན་མེད་ཅན་ཡིན་ནོ་གཅིག་བྱས། མར་མེ་ཙམ་གྱིས་ཡོད་པའི་ཕྱིར་ཞེས་པ་ལ་དགོངས་ནས་མར་མེ་རྩེ་མོ་ཁྲ་སྒོར་བར་སྣང་བའི་དབང་ཤེས་ལ་གཟུང་དོན་ཡོད་པ་ཅན་ལ་དགོངས་ནས་མར་མེ་ཙམ་གྱིས་ཡོད་པའི་ཕྱིར་ཞེས་གསུངས། འོ་དོ་ཞེས་ལབ་ཡོད་རེད། དེ་གཉིས་ལ་ང་རང་ཚོ་ཁྱད་པར་ཤེས་དགོས་རེད། འོ་ན། ཕ་གི་ཕུར་ལྕོག་བྱམས་མགོན་རིན་པོ་ཆེ་གི་བསྡུས་གྲྭ་དེ་ཚོའི་གི་ནང་ལ་འདུག་བྱས་ནས་བལྟ་ཡོང་དུས་གོང་ལ། རང་འདྲའི་རྣམ་པ་དངོས་སུ་གཏོད་བྱེད་ཀྱི་ཁ་ས། རྣམ་ལྡན་དུ་གཙོ་བོ་བྱེད་པར་བྱེད་པའི་རྐྱེན་དེ་དམིགས་རྐྱེན་ལ་བཞག་ཡོང་དུས་གོང་ལ། གངས་རི་སྔོན་པོ་སྣང་བའི་དབང་ཤེས་དང་སྐྲ་སྣང་སྐྲ་ཤད་འཛག་པར་སྣང་བའི་དབང་ཤེས་གཉིས་པོ་ལ་ཡང་དམིགས་རྐྱེན་ཡོད་མེད་ལ་ཁྱད་པར་མེད་པར་བཤད་ཀྱི་ཨ་ནི། དབང་ཤེས་ཡིན་ན་དམིགས་རྐྱེན་ཡོད་པའི་ཁྱབ་པ་བཤད་འདུག་བ། རེད་པ། དབང་ཤེས་ཡོད་ན་རྐྱེན་གསུམ་ཀ་དང་ལྡན་པའི་ཁྱབ་ཟེར་ལབ་རེད་པ། བྱས་ཙང་འདུག་སེ་བྱེད་དུས་དམིགས་རྐྱེན་ཡོད་པའི་ཁྱབ་པ་བཤད་ཡོང་དུས་གོང་ལ་རྣམ་ལྡན་དུ་གཙོ་བོ་དངོས་སུ་བྱེད་པར་བྱེད་པའི་རྐྱེན་ཡོད་པར་ཐལ། ཨ་ནི་རང་འབྲས་རྣམ་པ་དངོས་སུ་གཏོད་པའི་རྒྱུ་ཡི་དངོས་པོ་ཡོད་པར་ཐལ། འོ་ན་གཟུང་དོན་ཡོད་པར་ཐལ་ཟེར་འདུག་ཟེར་ནས་བཏང་ཡོང་དུས་གོང་ལ་འདི་ཏོག་ཙམ་དཀའ་ཚེགས་པོ་ཆགས་ཀྱི་ཡོད་རེད། དེ་སུས་ཀྱི་རེད། དེ་ལ་ཡང་ཁོ་དོགས་པ་ཡང་རེད་ལ། ཨ་ནི་རྟགས་གསལ་ཡང་བཏང་གི་ཡོད་རེད། ད་རྣམ་པ་ཚོ་བསྡུས་གྲྭ་ནང་ནས་ཡང་དེ་དོགས་པ་དེ་བྱེད་ཆོག་གི་ཡོད་རེད་འདུག་ཟེར་ནས་ཅིག་གནང་ན་རེད་བ། དགོངས་པ་བཞེས་རྒྱུ་བྱེད། ད་འདི་ནས་མར་གཉིས་པ་ལ་སོང་བ་རེད། གཉིས་པ་དེ་ཧ་ཅང་ཐལ་བ་གཉིས་འགྲོ་ཚར་སོང་བ། གཉིས་པ་དེ་གང་གི་རེད་པས། ཨོ། འདི་རེད་ད། ཡན་ལག་ཅན་དོན་གཞན་མེད་ན་ཅིག་ཅར་དུ་མ་མི་འཛིན་པ་ལ་གནོད་པ་གཞན་བསྟན་པ་ཟེར་དེ་རེད། འདུག་བྱས་ཡོང་དུས་དེ་ལ་ཡ། བ་ལང་དེ་ཡན་ལག་དུ་མ་དང་ལྡན་པ་མི་འཛིན་པར་ཐལ་བ་དང་། དངོས་པོ་རྫས་གཞན་མཐོང་ཡང་བློ་རྣམ་པ་གཅིག་པ་ཅན་ཁོ་ན་ཐལ་བ་དང་། ཅིག་ཅར་དུ་མ་འཛིན་པ་གྲངས་ཅན་གྱི་ལུགས་ལ་ཡང་གྲུབ་པའོ་ཅེས། ད་འདི་མ་ཀློག་ཡིན་ད། ད་འདི་འདུག་སེ་བྱེད་དུས་དེ་ཡང་། རྩ་བ་བཞི་དུས། ཅིག་ཅར་དུ་མ་མི་འཛིན་པ་ལ་གནོད་པ་གཞན་བསྟན་པ་དེ་རེད། ཇི་ལྟར་རང་གི་ཡན་ལག་ཅན། ཅིག་ཅར་ཡན་ལག་ཅན་གཟུང་ཡིན། ཀོ་ཤ་སོགས་མཐོང་མེད་པར་ནི། བ་ལང་ཞེས་པ་མཐོང་བ་མེད། འདི་ལ་ཁྱེད་རྣམ་པ་དེ་བ་ལང་ཤེས་པ་མཐོང་བ་མེད་ཟེར་ལབ་དུས་ད་བ་ལང་ཞེས་པ་མཐོང་བ་མེད་ཟེར། ཤར་འགྲོ་ཤེས་ས་ཤེས། འོ། ཇི་ལྟར་རང་གི་ཡན་ལག་དུ་མ་དང་བཅས་ནས་ཡང་ཅིག་ཅར་ཡན་ལག་ཅན་བ་ལང་གཟུང་བ་ཡིན་པ་མི་འཐད་པར་ཐལ། ཡན་ལག་དུ་མ་དང་བཅས་ནས། ཡན་ལག་ཅན་བ་ལང་གཟུང་བ་ཡིན་པ་མི་འཐད་པར་ཐལ། བློ་གཅིག་གིས་དོན་དུ་མ་མི་འཛིན་པའི་ཕྱིར། ཡན་ལག་ཅན་དོན་གཞན་མེད་ན། ཨ་ནི་བློ་གཅིག་གིས་དོན་དུ་མ་འཛིན་དགོས་ཀྱི་རེད། ད་དེ་ཁས་ལེན་དུ་ཡོད་རེད། འདོད་མི་རིགས་པར་ཐལ། ཀོ་ཤ་ལ་སོགས་པའི་དོན་དུ་མ་མཐོང་བ་མེད་པར་བ་ལང་འཛིན་པའི་དབང་པོའི་ཤེས་པ་མཐོང་བ་མེད་པའི་ཕྱིར། དེ་རེད་ཨང་། ཀོ་ཤ་ལ་སོགས་པའི་དོན། ཕ་གི་ང་རང་ཚོ་བ་ལང་འཛིན་པའི་དབང་ཤེས་སྐྱེ་བ་ཞེས་པ་ལ་ང་རང་ཚོ་ཤེས་བྱ་བྱ་གཅིག་ལ། དང་པོ་ནོག་དང་ཀོ་ཤ་འདུས་པའི་གོང་བུ་དེ་མཐོང་བྱས་དེ་ལ་བ་ལང་ངོ་སྙམ་པའི་བློ་སྐྱེ་དགོས་པ་གཅིག་དང་། ནོག་དང་ཀོ་ཤ་མཐུན་པའི་བ་ལང་དེ་མཐོང་བ་ད་ག་རང་གི་བ་ལང་མཐོང་བ་ག་ས། འདུས་པའི་གོང་བུ་མཐོང་བ་ད་ག་རང་གི་བ་ལང་མཐོང་བ་བཞག་དགོས་ཀྱི་འདུག་དབང་ཤེས་འདྲ་ཡིན་ན་ནོག་དང་ཀོ་ཤ་འདུས་པའི་གོང་བུ་མཐོང་བ་ད་ག་རང་གི་བ་ལང་མཐོང་བ་བཞག་དགོས་ཀྱི་འདུག་དེ་ལ་རྗེས་ཀྱི་རྟོག་པས་འཛིན་ཡོང་དུས་གོང་ལ་བ་ལང་ཞེས་པའི་བརྡ་མ་བརྒྱབ་པ་ལ་བ་ལང་ཞེས་འཛིན་ཤེས་ཀྱི་མི་འདུག་བརྡ་དེ་ལ་དང་པོ་ནས་གོམས་པ་ཡོད་དེ་ངེས་ཅི་ཡིན་པ་ཡིན་ན་ནོག་དང་ཀོ་ཤ་འདུས་པའི་གོང་བུ་བ་ལང་མཐོང་བ་ད་ག་རང་གི་རྟོག་པས་ཡང་བ་ལང་ཞེས་བརྡ་རྒྱག་ཐུབ་ཀྱི་འདུག་ད་དེ་ཚོ་ང་རང་ཚོ་ཚང་མས་ཤེས་བསྡད་ཡ་རེད། བ་ལང་འཛིན་པའི་དབང་པོའི་ཤེས་པ་མཐོང་བ་མེད་པའི་ཕྱིར། གལ་ཏེ་ཁྱད་གཞི་ཁྱད་ཆོས་སུ་མ་གྱུར་པའི་དུ་མ་ཅིག་ཅར་མི་འཛིན་པ་ཡིན་གྱི། ཡོན་ཏན་ཏེ་ཁྱད་པར་དང་། གཙོ་བོ་ཁྱད་པར་གྱི་ཆོས། ཁྱད་པར་གྱི་གཞི་དག་ཏུ་འགྱུར་བའི་དུ་མ་ཅིག་ཅར་རྟོགས་པ་འདོད་དོ་ཞེ་ན་ཡང་། བ་ལང་དེ་ཅིག་ཅར་ཡན་ལག་རྫོགས་པའི་ཁྱད་པར་དུ་བྱས་ནས། རྫོགས་པའི་ཁྱད་པར་དུ་བྱས་ནས་འཛིན་པ་མིན་པར་ཐལ། བ་ལང་རྣ་བའི་ཁྱད་པར་དུ་བྱས་ནས་འཛིན་པ་ན་རྣ་བ་དེ་གཡོ་འགུལ་ལ་སོགས་པའི་ཡོན་ཏན་དང་ལྡན་པའང་འཛིན་པ་མིན་པར་ཐལ། བློས་དུ་མ་འཛིན་པའི་ཚེ། ཁྱད་གཞི་རྫས་ཁྱད་ཆོས་རེ་རེ་བའི་རྫས་ཀྱི་ཁྱད་པར་དུ་བྱས་ནས་འཛིན་གྱི། ཁྱད་གཞི་ཁྱད་ཆོས་ཀྱི་ལྡོག་པ་མིན་པའི་དོན་དུ་མ་མི་འཛིན་པའི་ཕྱིར། ཁྱད་གཞི་ཁྱད་ཆོས་སུ་མ་གྱུར་པའི། དེ་ནི་དཔེར་ན་ཀ་བ་བུམ་པ་ལྟ་བུ་ཅིག་ཅར་དུ་འཛིན་པ་མ་རེད། གཞན་མ་གཏོགས་ཁྱད་གཞི་ཁྱད་ཆོས་སུ་གྱུར་པའི་ཨ་ནི་དུ་མ་ཅིག་ཅར་དུ་རྟོགས་པ་ཡོད་རེད། འདུག་སེ་ལབ་ཡོང་དུས། བ་ལང་དེ་ཅིག་ཅར་ཡན་ལག་རྫོགས་པའི་ཁྱད་པར་དུ་བྱས་ནས་འཛིན་པ་མིན་པར་ཐལ། འོ་རེད། ཡན་ལག་དེ་ཚོ་རྫོགས་པའི་ཁྱད་པར་དུ་བྱས་ནས་འཛིན་པ་མིན་པར་ཐལ། བ་ལང་རྣ་བའི་ཁྱད་པར་དུ་བྱས་ནས་འཛིན་པ་ན། རྣ་བ་དེ་གཡོ་འགུལ་ལ་སོགས་པའི་ཡོན་ཏན་དང་ལྡན་པའང་འཛིན་པ་མིན་པར་ཐལ་ཟེར། ག་ནས་ཟེར་བ། ད་འདི་ཁྱད་མཚར་འདུག་བ། དེ་པར་དེ་ནི། ཐལ་བ་གཉིས་དེ་མཉམ་དུ་སླེབས་ཡོང་དུས་གོང་ལ། ཨ་ནི། སྒྲུབ་བྱེད་གཅིག་དེ་པར་ནི་ཆད་སོང་བ་མིན་འགྲོ་བསམ་བསམ་འདྲ་པོ་དེ་འདྲས། བ་ལང་དེ་ཡན་ལག་རེད། ཅིག་ཅར་ཡན་ལག་དུ་མའི་ཡན་ལག་དུ་མ་རྫོགས་པའི་ཁྱད་པར་དུ་བྱས་ནས་འཛིན་པ་མ་ཡིན་པར་ཐལ་ཅེས། ཡང་བ་ལང་རྣ་བའི་ཁྱད་པར་དུ་བྱས་ནས་འཛིན་པ་ན་རྣ་བ་གཡོ་འགུལ་ལ་སོགས་པའི་ཡོན་ཏན་དང་ལྡན་པའང་འཛིན་པ་མིན་པར་ཐལ། རྟགས་གཅིག་བཀོད་ཡོང་དུས་གོང་ལ་བློས་དུ་མ་འཛིན་པའི་ཚེ། ཁྱད་གཞིའི་རྫས། ཁྱད་ཆོས་རེ་རེ་བའི་རྫས་ཀྱི་ཁྱད་པར་དུ་བྱས་ནས་འཛིན་གྱི། ཁྱད་གཞི་ཁྱད་ཆོས་ཀྱི་ལྡོག་པ་མིན་པའི་དོན་དུ་མ་མི་འཛིན་པའི་ཕྱིར། རེད། ཁྱད་གཞི་ཁྱད་ཆོས་ཀྱི་གཞི་གཅིག་ཁྱད་གཞི་བྱས་ནས་དེ་ལ་ཡང་ཁྱད་ཆོས་གཅིག་སྦྱར་ནས་འཛིན་གྱི་རེད་མ་གཏོགས། ཨ་ནི་རྫས་ཀྱི་ཁྱད་པར་རེ་རེ་བའི་དཔེར་ན་ཁྱད་གཞི་རྫས་གཅིག་ལ་ཁྱད་ཆོས་ཀྱི་རྫས་སྣ་ཚོགས་ཀྱི་ཁྱད་པར་དུ་བྱས་ནས་འཛིན་གྱི་མ་རེད། ཁྱད་གཞི་ཁྱད་ཆོས་ཀྱི་རྫས་སུ་གྲུབ་པ་མིན་ཏེ། ད་འདི་ག་འདྲ་རེད། ཆ་བ་དེ། ཁྱད་གཞི་ཁྱད་ཆོས་ཀྱི་རྫས་སུ་གྲུབ་པ་མ་ཡིན་ཏེ། ཁྱད་པར་དང་ཁྱད་པར་ཅན་ བརྗོད་པར་འདོད་པའི་གཞན་དབང་ཙམ་གྱིས་བཞག་པའི་ཕྱིར། ཨོ་རེད། རེད། ཁྱད་གཞི་རྫས་གཅིག་ལ། ཨ་ནི་ཁྱད་ཆོས་ཀྱི་རྫས་སྣ་ཚོགས་པ་སྦྱར་ནས་འཛིན་པ་རེད་མི་འདུག་ཁྱད་གཞི་ཁྱད་ཆོས་བྱས་ནས་འཛིན་ཟེར་ཡ་དེ་ཡང་ཆོས་གཅིག་ལ་ཁྱད་པར་གྱི་ཆོས་གཅིག་གི་ཁྱད་པར་དུ་བྱས་ནས་གཞི་གཅིག་ཁོ་རང་ལ་ཡང་ཁྱད་གཞི་ཁྱད་ཆོས་བྱས་ནས་འཛིན་གི་རེད་མ་གཏོགས་ཁྱད་གཞི་ཁྱད་ཆོས་ཀྱི་ལྡོག་པ་ནས་འཛིན་ན་ཕན་གི་མ་རེད། ཁྱོད་རང་ཁྱད་གཞི་ཁྱད་ཆོས་ཀྱི་ལྡོག་པ་དེ་རྟག་པ་རེད། དེ་ཡིན་ཙང་ཁྱད་གཞི་ཁྱད་ཆོས་རང་ལྡོག་ནས་རྟག་པ་ཡིན་པ་སོང་ཙང་རྫས་ཀྱི་ཁྱད་པར་དུ་བྱས་ནས་ཁྱད་གཞི་ཁྱད་ཆོས་འཛིན་ཡ་མི་འདུག་ཟེར་དེ་འདྲ་ཞིག་ལབ་བསྡད་གི་མེད་འགྲོ། ནི་རྫས་ཁོ་རང་གི་ངོས་ནས་བྱས་ན་གཞི་གཅིག་ལ་རྫས་སྣ་ཚོགས་ཀྱི་ཁྱད་པར་དུ་བྱས་ནས་འཛིན་སྟངས་དེ་མི་འདུག་ཟེར། ཁྱད་གཞི་ཁྱད་ཆོས་བྱས་ནས་འཛིན་ཟེར་ཡ་དེ་ཡང་དཔེར་ན་སྒྲ་ལྟ་བུ་ལ་མི་རྟག་པའི་ཁྱད་པར་དུ་བྱས་ནས་འཛིན་སྟངས་ཀྱི་མ་གཏོགས། སྒྲ་ལྟ་བུ་ལ་ཁྱད་གཞི་གཅིག་ལ་ཡ་ཁྱད་ཆོས་སྣ་ཚོགས་པའི་ཁྱད་པར་དུ་བྱས་ནས་འཛིན་སྟངས་དེ་བློ་གཅིག་གི་འཛིན་སྟངས་མི་འདུག་ཟེར་དེ་འདྲ་ལབ་བསྡད་གི་མེད་འགྲོ། ད་འདི་ཞིབ་པོ་ཞིབ་པོ་གོ་གི་མི་འདུག་ད་ཁྱད་པར་ད་ག་འདི་ཕྱི་རོལ་པ་འགོག་ས་དེ་རེད། དེས་ན་བ་ལང་དེ་ནོག་སོགས་དུ་མ་དང་ལྡན་པར་དུས་ཅིག་ཅར་དུ་མི་འཛིན་པར་ཐལ་ཟེར་དེ་ཡིན་ས་རེད། དོན་དུ་མ་འཛིན་ན་ཁྱད་གཞི་ཁྱད་ཆོས་སུ་བྱས་ནས་འཛིན་དགོས་པའི་ཕྱིར། ཁྱབ་པར་ཐལ། ཁྱད་ཆོས་ཀྱི་ཡན་ལག་ཉིད་དུ་ཉེ་བར་བཟུང་བ་གང་ཡིན་པའི་ཁྱད་ཆོས་གཅིག་པུ་དེ་ཉིད་ཀྱི་ཁྱད་གཞི་དེ་ཁྱད་པར་དུ་བྱས་ནས་འཛིན་པར་འགྱུར་བའི་ཕྱིར་གསུངས། ད་དེ་བྱེད་དུས་ཁྱད་གཞི་གཅིག་ལ་ཁྱད་ཆོས་གཅིག་སྦྱར་ནས་འཛིན་པ་དེ་མ་གཏོགས་ནི་ཁྱད་གཞི་གཅིག་ལ་ཁྱད་ཆོས་དུ་མའི་ཁྱད་པར་དུ་བྱས་ནས་འཛིན་པ་དེ་འགྲིག་གི་མི་འདུག་གསུངས་བསྡད་པ་འདྲ་པོ་དེ་འདྲ་ཡིན་ས་རེད་བསམ་གི་འདུག་ད་འདི་ཞིབ་པོ་གསལ་པོ་ཞིག་མི་འདུག་ད་ཁ་གསལ་པོ་གསལ་པོ་གསལ་པོ་ད་ཁ་ཅིག་གི་འདོད་པ་དེ་ཤེས་དགོས་ཀྱི་འདུག་བ། དེ་མ་གཏོགས་གསལ་པོ་གསལ་པོ་ཡོང་གི་མི་འདུག་ད་རྣམ་པ་ཚོ་ག་ལེ་ག་ལེ་དཔེ་ཀློག་འདྲ་རྒྱབ་ད། ད་གཉིས་པ་ནི། དངོས་པོ་རྫས་གཞན། ག་རེ་རེད། དངོས་པོ་རྫས་གཞན་མཐོང་ཡང་བློ་རྣམ་པ་གཅིག་པ་ཅན་ཁོ་ནར་ཐལ་བ། དེ་ལ་ཡ། འདུག་སེ་ད་རྩ་བ་དེ་ད་གིན་དེ་ཞེ་དྲག་ཀློག་མ་སོང་། གལ་ཏེ་ཡོན་ཏན་གཙོ་བོ་དག་ཅིག་ཅར་རྟོགས་པར་འདོད་ན་ཡང་ཅིག་ཅར་ཡན་ལག་རྫོགས་འཛིན་མིན། ཡན་ལག་རྫོགས་པའི་ཡན་ལག་རྫོགས་པའི་རེད་པ། ཡན་ལག་རྫོགས་པའི་ཁྱད་པར་དུ་བྱས་ནས་འཛིན་པ་མིན་ཟེར་ཡ་དེ་ཅིག་ཅར་ཡན་ལག་རྫོགས་པའི་མིན། ཡོན་ཏན་ལ་སོགས་ལྡན་པའང་མིན། ཁྱད་པར་དང་ནི་ཁྱད་པར་ཅན། བརྗོད་པར་འདོད་པའི་གཞན་དབང་ཕྱིར། ཡན་ལག་ཉིད་དུ་ཉེར་བཟུང་གང་། དེ་ཉིད་ཀྱིས་ནི་དེ་འཛིན་འགྱུར། ད་རང་གི་དངོས་པོ་གཞན་དག་ལས་ཟེར་དེ་རེད་པས། རེད་ཤག་རང་གི་དངོས་པོ་གཞན་དག་ལས། ཐ་དད་མེད་ཕྱིར་ཡོན་ཏན་སོགས། ཐ་དད་བྱེད་པའང་མ་བཟུང་ཕྱིར། གཞན་གཞན་མཐོང་ཡང་བློ་གཅིག་འགྱུར། ཡོན་ཏན་ལ་སོགས་ཁྱད་པར་ནི། བཟུང་ཕྱིར་དུ་མ་གཅིག་རྟོགས་འགྱུར་ན། འགྱུར་མོད་དེ་ལྟ་ཡིན་ན་ཡང་། འདི་དག་གིས་འདྲེན་འཆོལ་བར་འགྱུར། ད་དེ་ལ་ཡང་བུ་སྣམ་ལ་སོགས་པའི་རྫས་གཞན་དང་གཞན་མཐོང་ཡང་། བློ་རྣམ་པ་གཅིག་པ་ཅན་དུ་འགྱུར་བར་ཐལ། བུ་སྣམ་རང་གི་དངོས་པོ་མཐོང་བ་ཙམ་གྱིས་རྫས་གཞན་དག་ལས་ཐ་དད་དུ་རྣམ་པར་ཆ་བའི་ནུས་པ་མེད་ཅིང་། ཡོན་ཏན་ལ་སོགས་པ་ཐ་དད་དུ་འབྱེད་པར་བྱེད་པའང་དུས་དེའི་ཚེ་མ་བཟུང་བའི་ཕྱིར། རང་གི་དངོས་པོ་མཐོང་ཡོང་དུས་རྫས་གཞན་དག་ལས་ཁྱད་པར་དུ་བྱེད་པའི་ནུས་པ་ཡོད་མ་རེད། ཏན་ཏན་རེད། ཁོའི་ལུགས་ལ་ཡོན་ཏན་ཅན་དོན་གཞན་ཞིག་གིས་ཨ་ནི་བློ་ཡི་རྣམ་པ་དེ་སྐྱེ་དགོས་ཀྱི་ཡོད་པ་སོང་ཙང་རྫས་སོ་སོའི་གི་རྣམ་པར་འབྱེད་པའི་ནུས་པ་དེ་ཡོད་མ་རེད། དེ་ཡིན་ཙང་དངོས་པོ་རྫས་གཞན་མཐོང་ན་ཡང་བློ་རྣམ་པ་གཅིག་པ་ཅན་ཁོ་ནར་ཐལ་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་ན་རྫས་གཞན་མཐོང་བ་དེ་གིས་བློ་ཡི་རྣམ་པ་བསྒྱུར་ཐུབ་ཀྱི་མ་རེད། བློ་ཡི་རྣམ་པ་སྐྱེས་པ་དེ་ཡོན་ཏན་ཅན་དོན་གཞན་ཞིག་གིས་ཨ་ནི་ཁོ་སྐྱེད་པར་བྱེད་དགོས་ཀྱི་རེད། དུ་དེ་ཡིན་པ་ཡོད། རྟགས་སྔ་མ་མ་གྲུབ་ན་གཞན་གྱི་བློ་སྐྱེ་བ་གཞན་ཉིད་དོན་གཞན་ལ་ལྟོས་པ་འགལ་ལ་ཟེར། ཏག་ཏག་རེད་པ། ཡན་ལག་ཅན་ལས། ཡན་ལག་དུ་མ་ལ་ཡན་ལག་ཅན་གྱི་བློ་སྐྱེ་བ་དེ། ཨ་ནི་ཡན་ལག་ཅན་དོན་གཞན་ཞིག་ལ་ལྟོས་ནས་སྐྱེ་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི། བློ་ཡི་རྣམ་པ་ཐ་དད་པ་རྫས་སྣ་ཚོགས་པ་འཆར་བ་དེ་ལ། ཨ་ནི། བློ་ཡི་རྣམ་པ་ཐ་དད་དུ་བྱེད་པའི་ནུས་པ་མེད་པ་ཡོན་ཏན་ཅན་དོན་གཞན་ཞིག་གིས་ཨ་ནི་རྣམ་པ་ཐ་དད་དུ་འབྱེད་དགོས་ཀྱི་ཡོད་པ་དེ་ཨ་ནི་འགལ་འགྲོ་གི་རེད། ཕྱི་མ་མ་གྲུབ་ན་བློ་གཅིག་གིས་ཅིག་ཅར་དོན་དུ་མ་མི་འཛིན་པ་ཉམས་སོ་ཟེར། ད་དེ་གང་ལ་ཡ། སྔ་མ་ཕྱི་མ་གཉིས་ཟེར་དུས་གོང་ལ། བུམ་སྣམ་རང་གི་དངོས་པོ་མཐོང་བ་ཙམ་གྱིས་རྫས་གཞན་དག་ལས་ཐ་དད་དུ་རྣམ་པར་ཆ་བའི་ནུས་པ་མེད་ཟེར་ཡ་གཅིག་རེད། ཡོན་ཏན་ལ་སོགས་པ་རྫས་ཐ་དད་དུ་འབྱེད་པར་བྱེད་པའང་དུས་དེའི་ཚེ་མ་བཟུང་བའི་ཕྱིར་ཟེར་ཡ་དེ་གཉིས་རེད་དོ། བློ་གཅིག་གིས་དོན་དུ་མ་མི་འཛིན་པ་ཉམས་སོ། གལ་ཏེ་སྔར་རྫས་བཟུང་ནས། ཕྱིས་ཡོན་ཏན་ལ་སོགས་པའི་ཁྱད་པར་བཟུང་བའི་ཕྱིར། རིམ་གྱིས་དུ་མ་རྟོགས་པར་འགྱུར་བ་ཡིན་ནོ་ཞེ་ན། རིམ་གྱིས་དུ་མ་རྟོགས་པར་འགྱུར་མོད་ཀྱི། རྫས་དང་ཡོན་ཏན་འདི་དག་གི་ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ་འཆོལ་བར་འགྱུར་བར་ཐལ། ཡང་དེ་དག་བློས་ཅིག་ཅར་མི་འཛིན་པ་དེ་ལྟར་ཡིན་པའི་ཕྱིར། རྫས་དང་ཡོན་ཏན་གྱི་ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ་དེ་ནོར་འགྲོ་གི་རེད། སྔར་རྫས་བཟུང་ནས་ཕྱིས་ཡོན་ཏན་ལ་སོགས་པ་རིམ་གྱིས་རྟོགས་ན། ཨ་ནི་རྫས་དང་ཡོན་ཏན་གྱི་ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ་དེ་འཆོལ་འགྲོ་གི་རེད། ག་རེ་ཟེར་ན། ཨ་ནི་ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ་དེ་བློས་ཅིག་ཅར་དུ་འཛིན་མི་ནུས་པ་ཡིན་ཙང་། ཨ་ནི་བློས་ཅིག་ཅར་དུ་མི་འཛིན་པ་ཅིག་ཡུལ་ལ་ཨ་ནི་འབྲེལ་བ་ག་རེ་ཡོད་པ་གནས་པ་དེ་ཧ་གོ་གི་མ་རེད་ཟེར་ཡ་འདྲ་པོ་ད་དེ་འདྲ་ཅིག་རེད། དེ་གི་འཛིན་པ་དེ་ལྟར་ཡིན་པའི་ཕྱིར་གསུངས། མི་འཛིན་པ་དེ་ལྟར་ཡིན་པའི་ཕྱིར་གསུངས། ད་ཅིག་ཅར་དུ་མ་འཛིན་པ་གྲངས་ཅན་གྱི་ལུགས་ལ་ཡང་གྲུབ་པ། གྲངས་ཅན་གྱི་ལུགས་ཁོ་རང་ལ་བྱས་པ་ཡིན་ན་བློ་གཅིག་གིས་ཅིག་ཅར་དོན་དུ་མ་འཛིན་པ་འདོད་དགོས་པ་གྲུབ་པར་ཐལ། ད་དེ་འདི་འདྲ་རེད། སྒྲ་སོགས་དུ་མ་ཉིད་ཡིན་ཕྱིར། ཤེས་བྱ་དུ་མ་བརྫུན་པར་འགྱུར། བཀོད་པ་ཅན་ནི་མ་བཟུང་བ། བཀོད་པ་བརྫུན་པ་མི་རུང་ཕྱིར། གྲངས་ཅན་གྱི་ལུགས་ལ་ཡང་བློ་གཅིག་གིས་ཤེས་བྱ་དོན་དུ་མ་འཛིན་པ་འདོད་དགོས་པ་གྲུབ་པར་ཐལ། སྒྲ་སོགས་དེ་ཙམ་ལྔ། འདས་དུས་བཏང་སྙོམས་སོགས་དུ་མ་ཉིད་ཀྱིས་བཀོད་པ་ཙམ་ཡིན་པའི་ཕྱིར། སྒྲ་སོགས་དེ་ཙམ་ལྔ་པོ་དེ། ཚོར་བ་འདས་དུས་བཏང་སྙོམས་གསུམ་གྱིས་བཀོད་པ་རེད་ཟེར་ལབ་ཡོད་རེད། སྒྲ་སོགས་དེ་ཙམ་ལྔ་པོ་ཚོར་བ་འདས་དུས་བཏང་སྙོམས་གསུམ་གྱིས་བཀོད་པ་ཡིན་པ་སོང་ཙང་། སྒྲ་སོགས་དེ་ཙམ་ལྔ་དེ། དཔེར་ན། སྒྲ་སོགས་དེ་ཙམ་ལྔ་མ་བཟུང་བ། བཀོད་པ་ཅན་མ་བཟུང་བར་ཨ་ནི། འདས་དུས་བཏང་སྙོམས་གསུམ་ཉིད་ཀྱིས་བཀོད་པ་ཡིན་པ་སོང་ཙང་འོ་རེད། བཀོད་པ་ཅན་འདས་དུས་བཏང་སྙོམས་གསུམ་མ་བཟུང་བར་སྒྲ་སོགས་དེ་ཙམ་ལྔ་བཟུང་ཡ་དེ་ཡོད་མ་རེད། བཀོད་པ་ཅན་ནི་མ་བཟུང་བ། བཀོད་པ་ཅན་ནི་འཛིན་པ་མི་འཛིན་ཕྱིར་གསུངས་པ་དེ་རེད། ཡོན་ཏན་གསུམ་པོ་མ་བཟུང་ངོ་ཞེ་ན་དེ་མི་རུང་བར་ཐལ། དེ་ཙམ་ལྔ་ཡོན་ཏན་གསུམ་གྱིས་བཀོད་པ་ཙམ་དུ་ཁས་བླངས་པ་གང་ཞིག་བཀོད་པ་ཅན་མ་བཟུང་བ་མངོན་སུམ་གྱིས་དེའི་བཀོད་པ་འཛིན་པ་མི་རུང་བའི་ཕྱིར། དཔེར་ན། བུམ་པའི་རྡུལ་ཕྲན་གང་ཡང་མ་བཟུང་བ་བུམ་པ་བཟུང་ཡ་མེད་ཟེར་ཡ་དེ་ད་ལྟ་ལེའུ་གཉིས་པའི་ནང་ལ་བཤད་པ་ནང་བཞིན་བྱས་ནས་བཀོད་པ་ཅན་མ་བཟུང་བ་བཀོད་པ་འཛིན་པ་ཡོད་མ་རེད། དེ་ཙམ་ལྔ་དེ་འདས་དུས་བཏང་སྙོམས་གསུམ་གྱིས་བཀོད་པ་ཡིན་པ་སོང་ཙང་འདས་དུས་བཏང་སྙོམས་གསུམ་མ་བཟུང་བ་དེ་ཙམ་ལྔ་བཟུང་ཡ་ཡོད་མ་རེད། ཁྱོད་རང་གི་ལུགས་ལ་ཡང་ཨ་ནི་བློ་གཅིག་གིས་ཡུལ་དུ་མ་ཅིག་ཅར་དུ་འཛིན་པ་དེ་གྲུབ་ཀྱི་འདུག་ཟེར། དེ་ནས་གསུམ་པ། འོ། གསུམ་པ་འདི་ད་འདི་རེད། དབང་ཤེས་ཀྱིས་ཐ་སྙད་མི་འཐད་པ་སྤངས་པ། ལོག་རྟོག་འབྲས་ལ་ལུང་འགལ་སྤངས་པ། ད་ལྡོག་པ་དུ་མ་དང་སྤྱི་དོན་གཞན་དབང་ཤེས་ཀྱི་གཟུང་དོན་ཡིན་པ་དགག་པ་ཟེར་དེ་རེད། དེ་ལ་ཆོས་ཅན་གཅིག་གིས་ལྡོག་པ་དུ་མ་མངོན་སུམ་གྱི་གཟུང་དོན་མ་ཡིན་པ་དང་། སྤྱི་དོན་གཞན་མངོན་སུམ་གྱི་གཟུང་དོན་མ་ཡིན་པ། དེ་ལ་ཡང་དང་པོ་ནི། དང་པོའི་ཆོས་ཅན་རྗེས་དཔག་གིས་གྲུབ་ན་ཐུག་མེད་དུ་འགྱུར་བས་མངོན་སུམ་གྱིས་གྲུབ་དགོས་ལ། དེ་ལྟ་ན་ལྡོག་ཆོས་དུ་མ་མངོན་སུམ་གྱིས་འཛིན་པར་འགྱུར་ཏེ། ཆོས་ཅན་སྒྲ་ལྟ་བུ་དེ་ལྡོག་ཆོས་དུ་མ་དང་ལྡན་པའི་ཕྱིར་ཅེ་ན། འདིའི་རྩ་བ་བྱས་ན་ཆོས་ཅན་ཐམས་ཅད་ལས་ལྡོག་པ་གང་དང་གང་ལས་ལོག་དེ་ཡང་། ཐ་དད་བཏགས་པའི་ཐ་དད་ཅན་དེ་ནི་དུ་མའི་ངོ་བོ་ཉིད། ཆོས་ཅན་སྒྲ་དེ་ནི་ལྡོག་པ་དུ་མའི་ངོ་བོ་ཉིད་ཡིན་ཏེ། སྒྲ་མ་ཡིན་པའི་ཁམས་གསུམ་གྱི་ཤེས་བྱ་ཐམས་ཅད་ལས་ལྡོག་པར་རང་རྒྱུད་ལས་སྐྱེས་པའི་ཕྱིར། ད་དེ་ལྟར་ན་ནམ་རྒྱུན་མ་གིར་ཡ་དངོས་པོའི་གནས་ལུགས་གཏན་ལ་ཕབ་ཡོང་དུས་གོང་ལ་ད་ག་རང་ནི། སྒྲ་མ་ཡིན་པའི་ཤེས་བྱ་མཐའ་དག་ལས་ལྡོག་པའི་ལྡོག་པ། ནི་ལྡོག་པའི་ངོ་བོར་རང་རྒྱུད་ལས་སྐྱེས་པ་རེད་ཟེར་ལབ་དུས་རང་རྒྱུད་ལས་སྐྱེས་པ་རེད་ཟེར་དུས་གོ་རྒྱུ་ཞིག་འདུག་བ། ང་རང་ཚོ་སྤྱིར་བཏང་། སྒྲ་དེ། རང་གི་རྒྱུད་ལས་སྒྲ་ཡི་ངོ་བོ་སྐྱེ་ཡོང་དུས་སྒྲ་ཡི་ངོ་བོ་སྐྱེས་པ་ཙམ་གྱིས་སྒྲ་མ་ཡིན་པའི་བུམ་པ་ལ་སོགས་པ་ཐམས་ཅད་ལས་རང་གི་ངོས་ནས་ལོག་སྟེ་ཡོད་པ་སོང་ཙང་། ཁོ་རང་གི་ལྡོག་ཆོས་སྣ་ཚོགས་པ་ཅན་གྱི་ངོ་བོ་ཅན་སྐྱེས་ཏེ་ཡོད་རེད། ལྡོག་ཆོས་དུ་མ་ལས་ལྡོག་པའི་ལྡོག་པ་ཅན་གྱི་ངོ་བོ་ཅན་དུ་སྐྱེས་ཏེ་ཡོད་རེད། སྒྲ་མ་ཡིན་པའི་ལོག་ས་གང་དང་གང་ལས་ལོག་པའི་ལོག་པ་དེ་ལས་ཐ་དད་པའི་སྒྲ་ཡི་ལྡོག་ས་ཐ་དད་པའི་ཆ་དེ་རྣམས་ཆོས་ཅན། རྟོག་པས་བཏགས་པའི་ཐ་དད་ཅན་ཡིན་ཏེ། ལྡོག་པས་བྱས་པའི་ཐ་དད་གང་ཞིག་རྫས་ཐ་དད་མ་ཡིན་པའི་ཕྱིར། དེ་དག་ཐམས་ཅད་དཔེར་ན་སྒྲ་དེ་བུམ་པ་མ་ཡིན་པ་ལས་ལྡོག་ཀ་བ་མ་ཡིན་པ་ཀ་ས། བུམ་པ་ཡིན་པ་ལས་ལྡོག་ཀ་བ་ཡིན་པ་ལས་ལྡོག་དེ་འདྲ་བའི་ལྡོག་ཆོས་སྣ་ཚོགས་པ་ཅན་དེ། ཨ་ནི་རྟོག་པས་བཏགས་པའི་ཐ་དད་པ་རེད་མ་གཏོགས་རྫས་ཐ་དད་མ་རེད། དེ་དག་ཨ་ནི་རྫས་ཐ་དད་ངོ་བོ་ཡོད་མ་རེད། ལྡོག་ཆོས་དེ་དག་རྟོག་བཏགས་རེད། དེ་ནི་རྟོག་པས་བཏགས་པའི་རང་བཞིན་ཐ་དད་པ་སྣ་ཚོགས་སྣང་བ་དེ་དག་ནི་ཆོས་ཅན། རྟོག་པ་མེད་པའི་དབང་པོའི་སེམས་མ་འཁྲུལ་བ་ལ་སྣ་ཚོགས་སུ་སྣང་བ་མིན་ཏེ། གཟུང་དོན་ལས་རེས་འགར་སྐྱེ་བ་ཡི་དབང་མངོན་གྱི་གཟུང་དོན་གྱི་སྤྱོད་ཡུལ་མིན་པའི་ཕྱིར། དེ་རེད། འདིའི་གཟུང་དོན་ཟེར་ཡ་དེ། རྣམ་པ་དངོས་སུ་གཏོད་པར་བྱེད་པའི་རྒྱུ་ཡི་དངོས་པོ་ཡིན་པ་སོང་ཙང་། ཨ་ནི་དེ་འདྲའི་གི་ལྡོག་པ་སྣ་ཚོགས་པ་ཅན་དེ་ཚོ་རྟོག་པས་བཏགས་པ་ཙམ་ཡིན་པ་སོང་ཙང་དབང་ཤེས་ལ་སྣང་བ་མ་རེད། ད་འདི་སྐབས་སུ་ང་རང་ཚོ་སྤྱིར་བཏང་དབང་ཤེས་ལ་མི་སྣང་བ་དེ་རྟོག་བཏགས་དབང་ཤེས་ལ་མི་སྣང་བ་དེ་གསལ་པོ་བྱས་བཞག་འདུག་བ། གང་དང་གང་ལས་ལོག་དེ་ལས་ཐ་དད་བཏགས་པའི་ཐ་དད་ཅན། དེ་ནི་དུ་མའི་ངོ་བོ་ཉིད། བཏགས་པའི་རང་བཞིན་ཐ་དད་པ། རེད་པ། རྫས་ཐ་དད་མ་ཡིན་གྱི་ངོ་བོ་རང་བཞིན་ཐ་དད་པ། སྣ་ཚོགས་སྣང་བ་དེ་དག་ནི། རྟོག་པ་མེད་སེམས་སྣ་ཚོགས་མིན། ཨོ་སྣ་ཚོགས་མིན། རེས་འགའ་བ་ཡི་སྤྱོད་ཡུལ་མིན། གལ་ཏེ་ཀ་སོགས་ཡོད་གྱུར་ཀྱང་། དེ་མ་རེད། གལ་ཏེ་ཀ་སོགས་ཡོད་གྱུར་ཀྱང་ཟེར་ཡ་འདུག་འདུག་སེ་རེས་འགའ་བ་ཡི་སྤྱོད་ཡུལ་མིན་འདུག་སེ་འགྲེལ་པ་བྱས། བྱས་ཙང་འདུག་སེ་དུས། དེའི་སྐབས་ལ་ཡ་གསུང་ཡ་དེ། ཆོས་ཅན་གཅིག་གིས་ལྡོག་པ་དུ་མ་མངོན་སུམ་གྱི་གཟུང་དོན་མ་རེད་ཟེར་ལབ་དུས། ཆོས་གཅིག་དཔེར་ན་སྒྲ་ལྟ་བུ་དེ། ཁོ་རང་མངོན་སུམ་གྱི་གཟུང་ཡུལ་རེད་དེ། ཁོ་རང་ལོག་ས་ཐ་དད་སྣ་ཚོགས་ལས་ལོག་པའི་ཁམས་གསུམ་གྱི་ཤེས་བྱ་ཐམས་ཅད་ལས་ལོག་པའི་ལྡོག་པ་སྣ་ཚོགས་པ་ཅན་དེ། ཨ་ནི་ལྡོག་པ་དེ་དག་ཐ་དད་པ་རེད་དེ་རྫས་ཐ་དད་མ་རེད། དེ་དང་འབྲེལ་བའི་རྟོག་པས་བཏགས་པའི་རང་བཞིན་གྱི་ཆོས་དེ་དག་ཨ་ནི་མངོན་སུམ་ལ་སྣང་གི་མ་རེད། སེམས་མ་འཁྲུལ་བ་ལ་སྣང་གི་མ་རེད། དེ་ནི་སྤྱི་དོན་གཞན་མངོན་སུམ་གྱི་གཟུང་དོན་མ་ཡིན་པ། ད་དགག་པ་དངོས་དང་དེའི་རིགས་ཅན་གཞན་ཡང་ཁེགས་པ་གཉིས་ཀྱི་དང་པོ་ནི། གལ་ཏེ་ཀ་སོགས། གལ་ཏེ་ཀ་སོགས་ཡོད་གྱུར་ཀྱང་། དབང་པོའི་སྤྱོད་ཡུལ་ཅི་འདྲ་བ། དེ་ནི་སྒྲ་ཡིས་བརྗོད་མིན་ཏེ། ཤེས་པའི་རང་བཞིན་ཐ་དད་ཕྱིར། འོ་ད་དེ་ནི་མ་རེད་ཤག་གལ་ཏེ་དཀར་པོ་ཉིད་ལ་སོགས་པའི་སྤྱི་དོན་གཞན་ཡོད་པར་གྱུར་ཀྱང་། དབང་མངོན་གྱི་གཟུང་དོན་མ་ཡིན་པར་ཐལ། དབང་པོའི་མངོན་སུམ་གྱི་སྤྱོད་ཡུལ་ཅི་འདྲ་བ་དེ་ནི་སྒྲ་ཡིས་བརྗོད་པ་མིན་པའི་ཕྱིར། རེད། དབང་མངོན་གྱིས་ཇི་ལྟར་སྣང་བ་ལྟར་དུ་སྒྲ་ཡིས་བརྗོད་ཐུབ་ཀྱི་མ་རེད། དེ་ལྟར་དབང་ཤེས་དང་སྒྲ་གཞུང་ཤེས་པའི་སྣང་ཚུལ་གྱི་རང་བཞིན་ཐ་དད་པའི་ཕྱིར། ཏག་ཏག་རེད་པ། དབང་ཤེས་ལ་ཡུལ་སྣང་ཡོང་དུས་ཡུལ་ཁོ་རང་དངོས་པོའི་གནས་ཚུལ་གྱི་དབང་གིས་སྣང་གི་ཡོད་པ་སོང་ཙང་། ཨ་ནི་ཡུལ་གྱི་དངོས་པོ་དེ་རྗེན་ཆར་དུ་ཤར་གྱི་རེད། ཡིན་ན་ཡང་དེ་འདྲ་བའི་དབང་ཤེས་ལ་གང་སྣང་བ་དེ་ཉིད་སྒྲ་ཡིས་བརྗོད་ཡོང་དུས་སྒྲ་ཡིས་སྒྲ་གཅིག་དོན་གཅིག་དང་བརྒྱུད་པའི་སྒོ་ནས་བརྗོད་ཀྱི་ཡོད་པ་སོང་ཙང་མི་གསལ་བ་བརྗོད་ཀྱི་རེད་ལ། དོན་སྒྲ་གཅིག་དོན་གཅིག་བརྗོད་ཀྱི་ཡོད་པ་སྒྲ་གཅིག་དོན་གཅིག་དང་གཅིག་པའི་སྒོ་ནས་བརྗོད་ཀྱི་ཡོད་པ་སོང་ཙང་ཡུལ་གྱི་དངོས་པོའི་གནས་ཚུལ་ཇི་ལྟ་བ་བཞིན་དུ་བརྗོད་ཐུབ་ཀྱི་མ་རེད། ད་དེ་ང་རང་ཚོ་ག་དུས་ཡིན་ན་ཡང་ཁོ་ཤེས་དགོས་ཡག་གི་གནད་དོན་ཅིག་རེད། དབང་ཤེས་དང་སྒྲ་གཞུང་ཤེས་པའི་སྣང་ཚུལ་གྱི་རང་བཞིན་ཐ་དད་པའི་ཕྱིར། ཤེས་པའི་འདུག་ཟེར་བ། ཤེས་པའི་རང་བཞིན་ཐ་དད་ཕྱིར། བློ་རྣམས་དོན་གཅིག་ཉིད་ཡིན་ཡང་། རྟེན་སྣ་ཚོགས་པས་དེ་འགྱུར་ན། ད་དེ་གལ་ཏེ་དབང་པོའི་བློ་དང་རྟོག་པ་རྣམས་གཟུང་དོན་གཅིག་ཉིད་ཡིན་ན་ཡང་། རྟེན་དབང་པོ་གཟུགས་ཅན་པ་དང་ཡུལ་གྱི་དབང་པོ་སྣ་ཚོགས་ལ་བརྟེན་པའི་སྣང་ཚུལ་ཐ་དད་པ་དེ་འགྱུར་རོ་ཞེ་ན། བྱས་ཙང་ད་དེ། གཟུང་དོན་གྱི་རང་བཞིན་གཟུང་དོན་གཅིག་ཉིད་ཡིན་ཡང་ཟེར་དུས་གོང་ལ་དབང་པོ་ཡང་གཟུང་དོན་གྱི་ནུས་པ་ལ་བརྟེན་ནས་སྐྱེ། རྟོག་པ་ཡང་དབང་ཤེས་ཡང་གཟུང་དོན་གྱི་ནུས་པ་ལ་བརྟེན་ནས་སྐྱེ། རྟོག་པ་ཡང་གཟུང་དོན་གྱི་ནུས་པ་ལ་བརྟེན་ནས་སྐྱེ་གི་ཡོད་ན་ཨ་ནི་དབང་ཤེས་དང་རྟོག་པ་གཉིས་ལ་ཡང་གཟུང་དོན་དེ་ཉིད་ཨ་ནི་གསལ་མི་གསལ་གྱི་ཁྱད་པར་གྱིས་དང་གཟུང་དོན་དེ་ཉིད་སྣང་ཡོང་དུས་གསལ་མི་གསལ་གྱི་ཁྱད་པར་འགྲོ་ཡག་གི་དོན་དག་མི་འདུག་བ། དེ་ཡིན་ན་ཁ་ཅིག་གིས་ཟེར་དུས་གོང་ལ་དེ་གཉིས་ཡང་། རྟེན་དབང་པོ་ལ་བརྟེན་ནས། སྣ་ཚོགས་པ་ལ་བརྟེན་གྱི་སྣང་ཚུལ་ཐ་དད་དུ་འཇུག་གི་རེད། སྣང་གསལ་མི་གསལ་གྱི་ཁྱད་པར་འཇུག་གི་རེད་ཟེར་ལབ་པ་ཡིན་ན་དེ་ནི། རྣ་བ་ལ་སོགས་པའི་དབང་པོའི་སེམས་མ་འཁྲུལ་པ་ལྔ་པོ་ཐ་དད་པའི་གཟུང་དོན་ཅན་དེ་སྒྲུབ་བྱེད་གང་ལས་ཀྱང་མི་འགྲུབ་པར་ཐལ། གཟུང་དོན་གཅིག་ཡིན་ཡང་བདག་རྐྱེན་ཐ་དད་པའི་སྣང་ཚུལ་ཐ་དད་དུ་གྲུབ་པའི་ཕྱིར། དུ་བྱེད་དུས་གོང་ལ་ཨ་ནི། དཔེར་ན། རྣ་བའི་དབང་པོ་ལ་སོགས་པ་དེ་ཚོ། རེད་པ། རྣ་བའི་དབང་པོའི་ཤེས་པ་ལ་སོགས་པ་དེ་ཚོ། གཟུང་དོན་གཅིག་ཡིན་པ་ཡིན་ན། ཡུལ་གྱི་རྣམ་པ་གཅིག་ཤར་རྒྱུ་མ་གཏོགས་དབང་པོ་ལ་བརྟེན་གྱི་ཡུལ་གྱི་རྣམ་པ་འགྱུར་བ་འགྲོ་ཐུབ་ཀྱི་མི་འདུག་དེ་ཡིན་པ་སོང་ཙང་གཟུང་དོན་དེ་སྒྲུབ་བྱེད་གང་ལས་ཀྱང་མི་འགྲུབ་པ་དང་གཟུང་དོན་གཅིག་ཡིན་ན་ཨ་ནི་བདག་རྐྱེན་ཐ་དད་པའི་སྣང་ཚུལ་ཐ་དད་དུ་འགྱུར་གྱི་ཡོད་པ་ཡིན་ན་ཨ་ནི་རྟེན་འདུག་ཟེར་བ། དབང་ཤེས་ལྔ་པོ་དེ་ལ་གཟུང་དོན་གཟུང་ཡུལ་སྣང་ཚུལ་ཐ་དད་ཡོད་པ་དེ་སྒྲུབ་ཐུབ་ཀྱི་མི་འདུག་ཟེར། ད་དེ་རེད། གཙོ་བོ་བྱས་པ་དེ་གཟུང་དོན་ཐ་དད་པ་ཅན་དུ་སྒྲུབ་ཐུབ་ཀྱི་མི་འདུག་ཟེར། རྟོག་པ་དང་དབང་ཤེས་གཉིས་སེམས་ཀྱི་རྟེན་གཞན་དང་གཞན་ལས་སྐྱེས་སུ་ཆུག་ཀྱང་གསལ་མི་གསལ་གྱི་རང་བཞིན་སྣ་ཚོགས་སུ་སྣང་བ་དེ་ནི་རྒྱུ་གང་ལས་ཀྱང་ཡིན་པ་མི་འཐད་པར་ཐལ། ཡུལ་གཅིག་ཉིད་ཀྱི་དངོས་པོ་དེ་གཟུང་དོན་དུ་བྱས་ནས་འཛིན་པའི་ཕྱིར། ཏག་ཏག་རྟོག་པ་དང་དབང་ཤེས་གཉིས་པོ་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་ལས་སྐྱེ་གི་ཡོད་ན། ཨ་ནི་ཁྱེད་རང་གི་གཟུང་དོན་གྱི་ནུས་པ་ལ་བརྟེན་ནས་འཇོག་མི་དགོས་ན། དེ་ནི་གསལ་མི་གསལ་གྱི་རང་བཞིན་སྣ་ཚོགས་པ་བཞག་ཐུབ་ཀྱི་མི་འདུག་ཟེར། ད་ད་གིན་ཞུས་པ་ནང་བཞིན་རྟོག་པ་དང་དབང་ཤེས་གཉིས་པོ་དེ་གཟུང་དོན་གྱི་ནུས་པ་ལ་བརྟེན་ནས་གསལ་མི་གསལ་ལ་བཞག་མ་ཐུབ་ན། ཨ་ནི། དེ་ལས་གཞན་པའི་སྒྲུབ་བྱེད་གང་གིས་ཀྱང་ཨ་ནི། ག་རེ་ཟེར་ན་གསལ་མི་གསལ་ལ་བཞག་ཐུབ་ཡ་མི་འདུག་ཟེར། ཡུལ་གཅིག་ཉིད་ཀྱི་དངོས་པོ་དེ་གཟུང་དོན་དུ་བྱས་ནས་འཛིན་པའི་ཕྱིར། དབང་ཤེས་དང་རྟོག་པ་དོན་གཅིག་ཡིན་ཏེ། སྔར་མངོན་སུམ་གྱིས་མཐོང་བའི་དོན་ལ་ཕྱིས་འདིའོ་ཞེས་ངོ་ཤེས་པའི་ཕྱིར་ཅེ་ན་ཁ་ཅིག་གི་ཚུལ། དབང་མངོན་སུམ་གྱིས་མཐོང་བའི་གཟུང་དོན་ལས་བ་ལང་ངོ་སྙམ་པ་ལ་སོགས་པའི་ངོ་ཤེས་པའི་བློ་ནི་སྐྱེ་བ་ལྡོག་པར་རིགས་པ་ཡིན་ཏེ། མངོན་སུམ་གྱིས་མཐོང་བའི་དོན་རང་མཚན་གཟུང་དོན་དུ་རྟོགས་པ་མེད་པར་བརྗོད་བྱའི་སྒྲ་དང་རྣམ་རྟོག་འདོད་པ་ཙམ་གྱིས་འཇུག་པའི་ཕྱིར། མངོན་སུམ་གྱིས་མཐོང་བའི་དཔེར་ན། གཟུང་དོན་ལས། བ་ལང་ངོ་བོ་སྙམ་པའི་ངོ་ཤེས་ཀྱི་བློ་ཟེར་དུས་སྔར་གཅིག་མཐོང་ནས། སྔར་བ་ལང་མཐོང་བྱས། ཕྱིས་སུ་སླར་ཡང་ནག་གུ་ལ་སོགས་པ་དེ་ཚོ་སྔར་དཀར་ཟལ་མཐོང་ནས་འདི་ལ་བ་ལང་ཞེས་པའི་བརྡ་སྦྱར་ནས་ཕྱིས་ནག་གུ་ལ་སོགས་པ་མཐོང་བ་དེའི་ཚེ་ན་འདི་བ་ལང་ངོ་བོ་སྙམ་པའི་ངོ་ཤེས་ཀྱི་བློ་སྐྱེ་བ་ནི། ལྡོག་པར་རིགས་པ་ཡིན་ཏེ། ད་མངོན་སུམ་གྱིས་མཐོང་བའི་དོན་རང་མཚན་གཟུང་དོན་དུ་རྟོགས་པ་མེད་པ། ཨ་ནི། རྗོད་བྱེད་ཀྱི་སྒྲ་དང་རྣམ་རྟོག་ཙམ་གྱིས་འཇུག་པ་ཡིན་ན་ཨ་ནི་ད་ལྟ་དེ་གི་སྔར་གྱི། དཔེར་ན་དཀར་ཟལ་མཐོང་བའི་མངོན་སུམ་གྱི་ཤེས་པ་དེ་ལ་བརྟེན་ནས་ཕྱིས་སུ་ནག་གུ་མཐོང་བ་ན་འདི་བ་ལང་ངོ་སྙམ་པའི་དེ་འདྲའི་གི་ཐ་སྙད་ཀྱི་དུས་ཀྱི་བློ་དེ་སྐྱེ་བ་མེད་པ་ཆགས་འགྲོ་གི་རེད། མངོན་སུམ་གྱིས་མཐོང་བའི་དོན་གཟུང་དོན་དུ་མེད་པ་རྗོད་བྱེད་སྒྲ་དང་རྣམ་རྟོག་ཙམ་གྱིས་འཇུག་དགོས་ཀྱི་ཡོད་ན་ཨ་ནི་ག་དུས་ཡིན་ན་དེ་འདྲའི་གི་པའི་སྒྲ་དང་རྣམ་རྟོག་དེ་སེལ་འཇུག་ཡིན་པ་སོང་ཙང་ཡུལ་གཅིག་ལ་འཇུག་པ་དེའི་ཚེ་ན་རེ་རེ་ལ་རེ་རེ་གི་ཐ་སྙད་སྦྱར་ནས་འགྲོ་དགོས་པ་དེ་མ་གཏོགས་མངོན་སུམ་གྱིས་མཐོང་བའི་དོན་ལ་ཕྱིས་སུ་རྟོག་པའི་ཐ་སྙད་སྦྱར་བ་དེ་རྣམ་གཞག་དེ་ཁྱོད་རང་ལྟར་ན་འཐད་ཀྱི་མི་འདུག། འདུག་ཟིན་འགྲོ། ད་འདིའི་ནང་ནས་ཡང་ཁོ་ཞེ་པོ་ཅིག་མ་གོ་ཡ་མི་འདུག་ལ། གཙོ་ཆེ་བ་དེ་སྤྱི་དོན་གཞན་གྱི་མངོན་སུམ། སྤྱི་དོན་གཞན་མངོན་སུམ་གྱི་གཟུང་དོན་མ་ཡིན་པ་ཡིན་ན། ཁ་ཅིག་གིས་ཟེར་ན་སྤྱི་དོན་གཞན་མངོན་སུམ་གྱི་གཟུང་དོན་མ་ཡིན་པ་ཡིན་ན་དེ་ནི་ཧ་ཅང་ཐལ་གྱི་རེད་ཟེར་ལབ་དུས། རང་ལུགས་ལ་བཤད་ན་གཟུང་དོན་གྱི་ནུས་པ་ལ་བརྟེན་ནས་མངོན་སུམ་དང་རྟོག་པ་གཉིས་ཀྱི་ཁྱད་པར་དེ་གྲུབ་པ་རེད། རྟོག་པའི་གཟུང་དོན་ལ་བག་ཆགས་བཞག་ཡོང་དུས་བག་ཆགས་ཀྱི་སྟོབས་ཀྱིས་ཨ་ནི་རྟོག་པའི་ཐ་སྙད་སྦྱར་བ་དང་བརྡ་ཡི་ཐ་སྙད་སྦྱར་བ་དེ་ལ་བརྟེན་གྱི་ཡུལ་གོ་གི་རེད། མངོན་སུམ་གྱི་གཟུང་དོན་དེ་དེ་འདྲ་མ་རེད་གསུངས་བྱས་འོ་འདུག་ཟེར་ནས། ད་འདི་ང་རང་ཚོ་སྤྱིར་བཏང་མངོན་སུམ་དང་རྟོག་མེད་ཀྱི་ཤེས་པའི་ཁྱད་པར་བསམ་བློ་བཏང་བསྡད་དུས་གོང་ལ་དཔེ་ནང་པ་སངས་རྒྱས་པའི་ཆོས་གཞུང་ནས་བཤད་པ་དང་ལྷག་པར་དུ་རྣམ་འགྲེལ་གྱི་གཞུང་ནས་བཤད་པ་དེ་ཞེ་དྲག་གི་ཅིག་བློ་ལ་འཐད་པོ་ཡོང་གི་འདུག་བ། ཨ་ནི་ད་དེང་སང་གྲུབ་མཐའ་གཞན་དག་དང་། ལྷག་པར་དུ་ཅིག་ཚན་རིག་པ་ལ་འདུག་པ་འདི་ཚོའི་གྲས་ཀྱིས་མངོན་སུམ་དང་རྟོག་པ་གཉིས་ཀྱི་ཁྱད་པར་ད་ཕལ་ཆེར་ཤེས་ཀྱི་ཡོད་མ་རེད། དེ་ང་ཚོས་བལྟས་བསྡད་པ་ཡིན་ན་ཏན་ཏན་ཨ་ནི་དབང་ཤེས་ཀྱི་མཐོང་ཚུལ་དེ་དང་རྟོག་པའི་འཛིན་ཚུལ་དེ་རྩ་བ་ཉིད་ནས་འཛིན་ཚུལ་མ་འདྲ་བ་གཅིག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་པ་དང་། ཡུལ་གྱི་རྣམ་པ་མ་འདྲ་བ་གཅིག་ནས་ཡོང་བསྡད་ཀྱི་ཡོད་པ་དང་། རྟོག་པ་དེ་བག་ཆགས་ལ་བརྟེན་ནས་གོམས་པ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་པ་དང་། མངོན་སུམ་དེ་ཁོ་གཟུང་དོན་གྱི་ནུས་པ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་པ་ད་དེ་གསལ་པོ་འདྲ་ཅིག་རེད་ཤག་དྲན་གྱི་འདུག་ད་འདི་ཚོ་ཡང་རིགས་གཞན་དག་ལ་བཤད་དུས་གོང་ལ་ཧ་ཅང་ཅིག་ཧ་ལ་ཧ་འདྲ་ཅིག་ལས་འགྲོ་གི་འདུག་བ། འདུག་སེ་བཤད། ད་དེའི་རིགས་ཅན་གཞན་ཡང་ཁྱད་པར་རེད། འདི་ལ་ཡང་རྩ་བ་བྱས་ན། ཤེས་པའི་རང་བཞིན་ཐ་དད་ཕྱིར། བློ་རྣམས་དོན་གཅིག་ཉིད་ཡིན་ཏེ་ཡང་། རྟེན་སྣ་ཚོགས་པས་དེ་འགྱུར་ན། དེ་ནི་རྣ་བ་ལ་སོགས་སེམས། ཐ་དད་དོན་ཅན་དེ་གང་ལས་ཡིན། སྒྲུབ་བྱེད་ཡོད་མ་རེད། སེམས་ཀྱི་རྟེན་ནི་གཞན་དང་གཞན། གཅིག་ཏུ་ཆུད་ཀྱང་གཅིག་ཉིད་ཀྱིས། དངོས་དེ་རང་བཞིན་སྣ་ཚོགས་སུ། སྣང་བ་དེ་ནི་གང་ལས་ཡིན་གསུངས། ད་མཐོང་བ་རྟོག་པ་མེད་པ་ནི་གསུངས་ཡ། རེད་པས། མཐོང་བ་རྟོག་པ་མེད་པ་ནི། འདི་འགྲོ་ཚར་འདུག་བ། མཐོང་བ་རྟོག་པ་མེད་པ་ནི། འགྱོད་དང་རྣམ་རྟོག་འཇུག་པའི་ཕྱིར། མཐོང་ལས་བ་ལང་ལ་སོགས་པའི། ངོ་ཤེས་པ་ནི་ལྡོག་པ་ཡིན། ད་འདི་ལྡོག་དེ། ཐར་ལམ་གསལ་བྱེད་ཀྱིས་ལ་ལྡོག་བྱས་བཞག་འདུག་ད་འདི་སྐབས་སུ་ལྡོག་བ་ལྡོག་བྱས་བཞག་འདུག་བ། ད་འདི་གཉིས་ལ་སྐབས་འགའ་ཞིག་ལ་དོན་ཏོག་ཙམ་གོ་རྒྱུ་ཁ་ཁ་ཡོད་རེད་བ། ད་བ་ལང་ལ་སོགས་མཐོང་བ་ལ། རིགས་སོགས་འགྱོད་དང་རྣམ་རྟོག་དག། རྗེས་སུ་འགྲོ་ལས་བརྗེས་པོ་གང་། དེ་ཡང་འདི་ཡིས་སུན་ཕྱུང་ངོ་། མཐོང་བ་ཐ་དད་ཉིད་ཡིན་ཡང་། ངོ་ཤེས་པ་ཞེས་བྱ་བ་ཡི། རྣམ་རྟོག་གཅིག་ནི་རང་བཞིན་གྱིས། བྱེད་པ་ཡིན་ཞེས་བརྗོད་ཟིན་ཏོ། དུ་བྱེད་དུས་བ་ལང་ལ་སོགས་པའི་མངོན་སུམ་གྱིས་མཐོང་བའི་དོན་ལ། བ་ལང་ངོ་བོ་ཞེས་པ་ལ་སོགས་པའི་བ་ལང་གི་རིགས་སུ་བརྗོད་པའི་སྒྲ་དང་། དེའི་རྗེས་སུ་འབྲང་བའི་རྣམ་རྟོག་དག་རྗེས་སུ་འགྲོ་བའི་རྟགས་ལས། རིགས་སོགས་དོན་གཞན་རྗེས་སུ་དཔོག་པ་གང་ཡིན་པ་དེ་ཡང་རིགས་པ་འདི་ཡིས་སུ་ཕྱུང་བ་ཡིན། ག་རེ་ཟེར་ན་བ་ལང་ངོ་ཞེས་སྐལ་བཟང་མངོན་སུམ་དུ་མཐོང་བྱས། དེ་ལ་བ་ལང་གི་བརྡ་སྦྱར་བ་ལས་ཕྱིས་སུ་ནག་གུ་གོ་ཡ་དེ། ཨ་ནི་བ་ལང་སྔ་ཕྱི་གཉིས་པོ་དེ་ལ་སྐལ་བཟང་དང་ནག་གུ་གཉིས་ལ་ཐུན་མོང་དུ་ཆ་ཤས་དུ་གྱུར་པའི་སྤྱི་དོན་གཞན་ལ་བརྟེན་བྱས། རིགས་སོགས་དོན་གཞན་ལ་བརྟེན་བྱས་རྗེས་སུ་ཡོང་གི་རེད་ཟེར་ལབ་བྱས། དེ་འདྲ་བའི་ཨ་ནི་བརྡ་སྦྱོར་རྟོག་པ་དེ་ཡི་དབང་གིས་རིགས་དོན་གཞན་ངེས་པར་དུ་དགོས་ཀྱི་འདུག་ཟེར་ཡ་གི་རིགས་པ་དེ་ཡང་སུན་ཕྱུང་བ་ཡིན་ཏེ། སྒྲ་རྟོག་འདོད་པ་ཙམ་གྱིས་འཇུག་པར་བསྟན་པའི་ཕྱིར། སྒྲ་རྟོག་བརྗོད་འདོད་ཙམ་གྱིས་རྗེས་སུ་འཇུག་གི་ཡོད་རེད་མ་གཏོགས་སྤྱི་དོན་གཞན་དེ་གིས་པས་ཨ་ནི་བཀོད་པ་ཞིག་བྱས། སྤྱི་དོན་གཞན་དེ་ཡོད་ན་ཡོད་པ་དང་སྤྱི་དོན་གཞན་དེ་མེད་ན་མེད་པ་དེ་འདྲས་ཀྱི་གང་མ་རེད། སྤྱི་དོན་གཞན་ལ་མ་ལྟོས་པར་སྒྲ་རྟོག་ཁོ་རང་འདོད་པ་ཙམ་གྱིས་འཇུག་གི་རེད། མངོན་སུམ་གྱིས་མཐོང་བའི་བ་ལང་གི་གསལ་བ་རྣམས་སྤྱི་དོན་གཞན་མེད་པའི་ཐ་དད་ཉིད་ཡིན་ཡང་། རིགས་གཅིག་ཏུ་ངོ་ཤེས་པ་ཞེས་བྱ་བའི་བློ་སྐྱེད་པ་ལ་འགལ་བ་མེད་དེ། དེ་འདྲའི་རྣམ་རྟོག་གཅིག་རང་བཞིན་གྱིས་བྱེད་པ་ཡིན་ནོ་ཞེས་བརྗོད་ཟིན་པའི་ཕྱིར། འདི་ག་རེ་རེད་ཟེར་ན་སྤྱི་དོན་གཞན་མེད་ན་ཡང་། རིགས་གཅིག་ཏུ་ངོ་ཤེས་པ་དེ་སུས་བྱེད་ཀྱི་རེད་ཟེར་ལབ་ན། བ་ལང་མ་ཡིན་པ་ལས་ལོག་པའི་ལྡོག་པའི་གཞན་སེལ་ལ་བརྟེན་བྱས་ཕྱིས་སུ་ནག་གུ་ལ་སོགས་པ་མཐོང་བ་ལ་ཡང་དེ་ལ་ཡང་བ་ལང་མ་ཡིན་པ་ལས་ལོག་པའི་གཞན་སེལ་རྗེས་སུ་འགྲོ་བ་ལ་བརྟེན་བྱས་གོ་གི་རེད། ད་དེ་ང་རང་ཚོ་ནམ་རྒྱུན་ལན་རྒྱག་སྟངས་ནང་བཞིན་བྱས་ནས་འགྲེལ་བཤད་རྒྱག་ཆོག་གི་རེད་བསམ་གྱི་འདུག་དེ་འདྲའི་རྣམ་རྟོག་གཅིག་རང་བཞིན་གྱིས་བྱེད་པ་ཡིན་ནོ་ཞེས་བརྗོད་ཟིན་པའི་ཕྱིར་གསུངས་རྒྱུ་བྱས། ད་དེ་ཡན་ཆད་ཀྱིས་མཚན་གཞི་གི་རབ་ཏུ་དབྱེ་བ་གི་ནང་ལོགས་ནས། དབང་པོའི་མངོན་སུམ། འཕྲོས་དོན་དང་བཅས་པ། ད་དེ་འཕྲོས་དོན་མང་པོ་འདུག་རེད་བ། ཆོས་ཀྱི་བདག་མེད་རིགས་པས་སྒྲུབ་ཡག་གི་སྐོར་དེ་ཚོ་བྱས་ནས་འཕྲོས་དོན་མང་པོ་འདུག་འཕྲོས་དོན་དེ་ཚོ་ཚང་མ་འོ་འདུག་བྱེད་དུས་གོང་ལ་སོང་ཚར་བའི་ཁུལ་ཞིག་ད་གཉིས་པ་ཡིད་ཀྱི་མངོན་སུམ་རེད། ད་ང་ཚོ་དེ་རིང་འདི་བཞག་བཞག་ན། ཡིད་ཀྱི་མངོན་སུམ་ཟེར་ཡ་དེ་ཁོ།